ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ནས་ད་ལྟ་ཡང་རྩ་བ་ད་ང་ཚོ་ཁ་སང་འགྲོ་ཚར་ཡིན་ན་ཡང་ད་ལྟ་འདིའི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་ཡང་ད་ལྟ་ཞི་གནས་སྒོམ་སྟངས་ཀྱི་སྐོར་ལ་འདི་སྤྱོད་འཇུག་གི་འགྲེལ་པ་ནང་ལ་དེ་གཅིག་འདུག་ཨོ་འདི་ནི་མ་གཅིག་དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡུལ་འདི་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཟེར་མདོར་བསྟན་གྱི་ནང་ལོགས་ལ་ད་དངོས་གཞི་བསམ་གཏན་སྒོམ་པའི་སྐབས་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཀྱི་ནང་ནས་མདོར་བསྟན་པ་དེའི་ནང་ལ་དེ་འདྲ་ཅིག་ཡོད། འོ་དེའི་སྐབས་དེ་ཡིན་པ། ཞེས་དེ་ལ་སོགས་པའི་རྣམ་པ་དུ་མའི་སྒོ་ནས་དབེན་པའི་ཡུལ་འདི་བསམ་པར་བྱས་ཏེ། ཕྱི་ཡི་ཡོ་བྱད། ད་ཕྱིའི་ཡོ་བྱད་ཟེར་ད་ང་ཚོ་དཔལ་འབྱོར་ལ་སོགས་པ། ནང་བཅུད་ཀྱི་སེམས་ཅན་ལ་ཆགས་པ་ལ་སོགས་པའི་རྣམ་པར་རྟོག་པ་རྣམས་ཞི་བར་བྱེད་པའི་སྒོ་ནས་ཕན་ཡོན་ཆེ་བའི་བྱང་ཆུབ་ཀྱི་སེམས་རྩེ་གཅིག་ཏུ་བསྒོམ་པར་བྱའོ། ད་ཕྱི་ཡི་ཡོ་བྱད་དང་ནང་གི་དེ་ནི་ལུས་པོ་ལ་སོགས་པ་ལ་དེ་ནི་ཆགས་ཞེན་སྤང་བའི་ཐོག་ནས་བྱང་ཆུབ་ཀྱི་སེམས་སོ་སོ་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད། རང་ཅག་ལས་དང་པོ་པར་སེམས་ཡུལ་ལ་གནས་པ་ལ་བར་དུ་གཅོད་མཁན་འཁྲུལ་སྒོ་གཉིས་ཡོད་པ་ལས་འདོད་ཆགས་ཀྱི་ཆར་གཏོགས་པའི་རྒོད་པ་སེམས་ཕྱི་རོལ་ཡུལ་ལ་གཡེང་བ་དང་། ད་ང་ཚོ་ཏིང་ངེ་འཛིན་སྒོམ་པའི་སྐབས་ལ་དེ་ལ་བར་ཆད་བྱེད་མཁན་དེ་ལ་གཙོ་བོ་བར་ཆད་བྱེད་མཁན་དེ་རེད། ད་སྤྱིར་བཏང་གི་ཆ་ནས་བར་ཆད་མང་པོ་ཡོད་རེད། ཡིན་ན་དེའི་ནང་ནས་ཀྱང་གཙོ་བོ་བར་ཆད་བྱེད་མཁན་དེ་ལ་ཡང་ཁྲོ་བ་དང་རྒོད་པ་གཉིས་ཡོད་རེད། འོ་དེ། འདི་ནང་ལ་འཁྲུལ་སྒོ་གཉིས་ཡོད་པ་ལས། ད་སྤྱིར་བཏང་གི་ཆ་ནས་ད་འགྲིག་འདུག་དངོས་གནས་ད་བྱིང་རྒོད་གཉིས་དེ་བྱིང་བ་དང་རྒོད་པ། ད་འདི་ནང་ལ་འཁྲུལ་སྒོ་གཉིས་གསུངས་འདུག་ད་དེ་ཡོད་པས། དེ་གཉིས་ག་རེ་རེད་ཟེར་དུས་གང་ལ་གཙོ་བོ་དེ་ཡིན། འདོད་ཆགས་ཀྱི་ཆར་གཏོགས་རེད། འདོད་ཆགས་ཀྱི་ཆར་གཏོགས་རེད་ཟེར་དུས་གང་ལ་འདོད་ཆགས་ཀྱི་ཆ་ཤས་གཅིག་རེད། འདོད་ཆགས་བྱེ་བྲག་པ་གཅིག་རེད་ལོ། ད་དེ་འདྲ་ཅིག་གོ་ན་འགྲིག་ས་རེད་ད། ཆར་གཏོགས། དེ་ནི་རྒོད་པའི་སེམས་ཀྱི་ཕྱི་རོལ་ལ་དེ་ནི་གཡེང་འགྲོ་གི་ཡོད་རེད། འོ་དེ་རེད་ད། ད་རྣམ་རྟོག་ཕྲ་མོ་ཡི་དབང་ལས་གཡེང་བ་དེ་ཚོ་འགོག་དགོས། ད་དེ་སོ་སོ་སེམས་ཕྱི་རོལ་ལ་གཡེང་བ་དེ་ངེས་པར་དུ་འགོག་དགོས་ཀྱི་རེད། གཡེང་བའི་རྐྱེན་གཙོ་བོ་ཞིག་ག་རེ་རེད། སེམས་འཕང་མཐོ་དྲགས་པས་བྱས་པས། ད་སེམས་འཕང་མཐོ་དྲགས་པ་ཟེར་ན་དེ་རེད། ང་ཚོ་སེམས་དཔེ་དེ་ག་དཔེ་ཁྱོན་ནས་ཅིག་ཧ་ཅང་གི་འཕང་མཐོན་པོ་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་རྒོད་པ་གི་དབང་དུ་ཤོར་ཡ་དང་སེམས་རྣམ་གཡེང་གི་དབང་དུ་ཤོར་ཡ་དང་ང་རྒྱལ་སྐྱེ་ཡ་དང་དེ་ཚོ་ཚང་མ་དེ་སེམས་འཕང་མཐོ་བའི་མཐོ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད་རེད། འོ་དེ། ད་དེའི་གཉེན་པོ་དེ་ལ་ག་རེ་དགོས་རེད་ཟེར། དེའི་གཉེན་པོ་སེམས་ནང་དུ་བསྡུ་ཤུགས་ཆེ་རུ་བཏང་ན་དེས་ཕན་ངེས་ཤིང་། ད་སོ་སོ་སེམས་དཔེ་ཅིག་སེམས་རྒོད་པོ་འདྲ་བོ་དང་སེམས་དཔེ་དེ་ག་ཧ་ཅང་གི་འཕང་མཐོན་པོ་འདྲ་བོ་ཆགས་ཡོང་དུས་གང་ལ་ཡང་ཨ་ནི་རྒོད་པ་དང་ང་རྒྱལ་ལ་སོགས་པ་སྐྱེ་ཡག་གི་ཉེན་ཁ་དེ་ཡོད་སོང་ཙང་ད་དེ་ག་རེ་རེད། སེམས་དེ་ཏོག་ཙམ་ཤུགས་བཅག་ཡ་འདྲ་བོ་ཅིག་དང་ཏོག་ཙམ་སེམས་ནང་དུ་བསྡུ་ཡག་གི་དེ་ནི་བསམ་བློ་དེ་ཚོ་བཏང་དགོས་རེད། དེ་ཚོ་ག་རེ་བཏང་དགོས་རེད་ཟེར་ན། དེ་ལ་འཁོར་བའི་ཉེས་དམིགས་དང་མི་རྟག་པ་དང་སྡུག་བསྔལ་བ་བསྒོམ་པ་སོགས་ཀྱིས་ཕན། དེ་འདྲ་གི་སེམས་ཧ་ཅང་གི་དཔེ་རྒོད་པོ་འདྲ་བོ་ཆགས་སོང་པ་ཡིན་ན། ཨ་ནི་སོ་སོ་ག་རེ་རེད་ཟེར་ཏེ་དེ་ཡོད་ནས་སྐབས་ལ་ཅིག་འཁོར་བའི་ཉེས་དམིགས་ཀྱང་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དང་དེ་ནི་མི་རྟག་པ་ལ་སོགས་པ་འོ་དེ་ནི་དེ་འདྲའི་བསྒོམ་པ་ཡིན་ན་ཕན་གི་ཡོད་རེད། ད་ཏོག་ཙམ་ཅིག་ཡང་ག་རེ་རེད་ཟེར་དུས་གང་ལ་ཁོ་མི་རྟག་པ་བསྒོམ་པ་ཡིན་ན་ཡང་ཅིག་ཁོ་ག་རེ་ཟེར། སོ་སོ་གི་སེམས་ལ་ཡང་ཏོག་ཙམ་ཅིག་སྐྱོ་ཤས་སླེབས་ཀྱི་རེད་པ། དེ་ནས་སྡུག་བསྔལ་བསྒོམ་པ་ཡིན་ན་སེམས་ལ་ཡང་སྐྱོ་ཤས་སླེབས། སེམས་ལ་སྐྱོ་ཤས་སླེབས་འོང་དུས་གང་ལ་སེམས་ཀྱི་ངར་ཤུགས་འདྲ་བོ་དེ་ཏོག་ཙམ་མར་ཤུགས་ཆུང་རུ་འགྲོ་གི་ཡོད་རེད་པ། འོ་དེ་ནས། སེམས་ལ་དེ་ནས་སྐྱོ་སྣང་ཡོང་བའི་རིགས་དེ་འདྲ་བསམ་དགོས། ཏོག་ཙམ་སེམས་ལ་ཡང་སྐྱོ་སྣང་གི་རྣམ་པ་དེ་འདྲ་བསམ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ཅིག་དེ་འདྲ་རེད་བ། ཡ་འདི་འདྲའི་གློག་དང་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ཤུགས་ཚད་ཆེ་ཆུང་གཅིག་པ་ཞིག་གི་སྒང་ལ་ཡོད་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ད་ཤུགས་ཚད་ཆེ་ཆུང་གཅིག་པ་ཞིག་གི་མིན་ཧ་ཅང་གི་ཤུགས་ཆེ་སོང་པ་ཡིན་ན་མིག་ལ་གནོད་ཡ་དང་ད་དཔེ་དེ་ག་འདི་འདྲ་ཡོང་གི་འདུག་ཡང་དཔེ་འོད་དེ་ཧ་ཅང་གི་ཤུགས་ཆུང་ཆུང་མ་གཏོགས་མེད་པ་ཡིན་ན་ཡང་མཐོང་མི་མཐོང་གི་དཀའ་ལས་རེད་བ། དེ་འདྲའི་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་སེམས་ཀྱི་འགྲོ་སྟངས་དེ་དེ་ནང་བཞིན། ཡང་ན་ང་ཚོ་འདི་སྐད། ད་ལྟ་འདི་འཕྲུལ་ཆས་ནང་ལ་སྐད་དེ་ཚོ་བཏང་འོང་དུས་གང་ལ་ཡ་ཡང་དཔེ་སྐད་ཧ་ཅང་དཔེ་ཆེན་པོ་དེ་ནི་དེ་ནི་བཏང་བཞག་པ་ཡིན་ན་དཔེ་ག་རེ་ཟེར་དུས་གང་ལ་ཡང་མི་ཚོ་དེ་ཉན་དགོས་ཡོད་པ་ཡིན་ན་ཨ་མཆོག་དཔེ་ལ་གཟན་པོ་ཞེ་པོ་ཡོད་རེད་བ། ཡང་སྐད་ཤུགས་ཆུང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 ་མ་གཏོགས་མེད་པ་ཡིན་ན་ཡང་གོ་མ་གོ་དཔེ་མི་སྲིད་དཀའ་ལས་ཡོད་རེད་བ། ད་ཁོ་ཧ་ཅང་གི་སྐད་ཤུགས་ཆེན་པོ་ཡང་མ་ཡིན་པ། ཧ་ཅང་གི་སྐད་ཤུགས་ཆུང་ཆུང་ཡང་མ་ཡིན་པ། ཁོ་ སྐད་དེ་ཚེ་རིང་པོ་ཅིག་གི་མགོ་ལ་བཞག་པ་ཡིན་ན་ད་དངོས་གནས་དྲང་ནས་སྤུས་དག་པོ་ཡོད་རེད་བ། བྱས་ཙང་ཡང་ན་དེ་འདྲ་ལ་བསམ་བློ་བཏང་ནས་བྱས་ཙང་དེ་ཚོ་ཅིག་ཁོ་ཤུགས་སེམས་ཐོགས་མེད་ཏག་ཏག་གི་མགོ་ནས་བཞག་པ་ཡིན་ན། ང་ཚོ་དབུ་མ་ཟེར་དེ་དབུ་མའི་ལམ་ཟེར་དབུ་མ་ཟེར་དེ་དཔེ་མི་སྲིད་ཉིད་ཀྱི་སྟེང་ནས་ག་ཆོས་འཇིག་རྟེན་ག་རེ་གི་ཐོག་ལ་ཡིན་ན་ཡང་དབུ་མ་ཟེར་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བསམ་བློ་འཁྱེར་སྟངས་ཡིན་པ་ཡིན་ན་དབུ་མའི་སྒང་ལ་ཡང་འགྲོ་ཐུབ་པ་ཡིན་ན་ད་དཔེ་དངོས་གནས་དྲང་ནས་སོ་སོ་ལ་དཀའ་ངལ་དང་རྙོག་དྲ་ཁྱོན་ནས་ཡོད་མ་རེད་བ། ད་བྱ་བ་ཅིག་བྱེད་པ་ཡིན་ན་སོ་སོ་ཅིག་འོ་དེ་ནས་དབུ་མའི་སྒང་ནས་བྱེད་སྟངས་ཤེས་ན། འདོད་པ་ཡིན་ན་ཡང་ཁོ་དབུ་མའི་སྒང་ལ་བཞག་ཐུབ་ན། ད་ག་རེ་ཡིན་པ་ཡིན་ན་སོ་སོ་བསམ་བློ་ཡིན་ན་དེ་འདྲ་ཅིག་འོ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་འོ་ད་དེ་ཚོ་ལ་དཔེ་བཞག་ནས་དེ་ཚོ་གི་ནས་དཔེ་དེ་སོ་སོ་གི་སེམས་ལ་ཚུར་སྦྱར། ཡང་ན་ང་ཚོ་སྒྲ་སྙན་གདང་བའི་སྐབས་ལ་སྒྲ་སྙན་དེ་འདྲ་གདང་བའི་སྐབས་ལ་དེ་གི་སྐུད་པ་དེ་ཧ་ཅང་གི་དཔེ་དམ་པོ་བྱས་པ་ཡིན་ན་ཡང་སྐད་ཡག་པོ་ཡོང་གི་ཡོད་མ་རེད། ཡང་དཔེ་ལྷོད་ལྷོད་ཞེ་པོ་ཅིག་དཔེ་སྐུད་པ་དེ་ལྷོད་ལྷོད་ཅིག་མ་གཏོགས་མེད་པ་ཡིན་ན་སྐད་ཡོང་གི་ཡོད་མ་རེད། སྐུད་པ་དེ་དེ་ནི་བཏང་ལྷོད་རན་པོ་ཅིག་བྱས་པ་ཡིན་ན་དེ་ནི་སྐད་དེ་དཔེ་སྙན་པོ་ཡོང་གི་རེད་བ། འོ་དེ་ནང་བཞིན་ང་ཚོ་སེམས་དེ་ཧ་ཅང་གི་སྒྲིམ་དྲགས་པ་མ་ཡིན་པ། སེམས་དེ་ཧ་ཅང་གི་ལྷོད་དྲགས་པ་མ་ཡིན་པ། ཡང་ན་ནི་སེམས་དེ་ཧ་ཅང་གི་སྤང་མཐོ་དྲགས་པ་མ་ཡིན་པ། སེམས་དེ་ཧ་ཅང་གི་སྤང་དམའ་དྲགས་པ་མ་ཡིན་པ། ཁོ་གར་ས། དེ་ནི་བར་མ་དེ་ལ་བཞག་དགོས་ཀྱི་ཡོད་རེད་ཟེར་དོན་དག་དེ་གསུངས། ག་རེ་བྱེད་རེད་ཟེར་དུས་སེམས་ཧ་ཅང་གི་སྤང་མཐོ་དྲགས་ན་ང་རྒྱལ་དང་རྒོད་པ་དང་ཁྲོ་བ་ལ་སོགས་པ་སླེབས་ཡག་གི་ཉེན་ཁ་ཡོད་རེད། སེམས་དེ་ཧ་ཅང་གི་སྤང་དམའ་སོང་པ་ཡིན་ན་ནི་ཡང་སོ་སོ་གི་སེམས་ལ་ཞུམ་པ་དང་། བྱིང་བ་དང་རེ་མུག་པ་ལ་སོགས་པ་ཡོང་ཡག་གི་ཉེན་ཁ་དེ་ཡོད་སོང་ཙང་སེམས་དེ་དེ་ནི་སྤང་མཐོ་དམན་ཚད་རན་པོ་ཅིག་བཞག་དགོས་ཀྱི་ཡོད་རེད་ཟེར་འོ་ད་དེ་གསུང་གི་རེད། ད་སྤང་མཐོ་ཡོང་དུས་གང་ལ་བྱས་ཙང་སེམས་ལ་སྐྱོ་སྣང་སྐྱེ་ཡག་གི་འཁོར་བའི་ཉེས་དམིགས་མི་རྟག་པ་སྡུག་བསྔལ་བ་ལ་སོགས་པ་དེ་འདྲའི་མི་གཙང་བ་དང་དེ་འདྲའི་བསྒོམ་པ་ཡིན་ན་ཕུང་པོ་མི་གཙང་བ་ལ་སོགས་པ་དེ་འདྲའི་བསྒོམ་པ་ཡིན་ན་སེམས་དེ་སྤང་དམའ་ཞིག་ཆགས་འགྲོ། དེ་ཡང་སོ་སོ་གི་སྒང་ལ་བསྒོམ་པ་ཡིན་ན་དེ་ལས་ཡག་མ་གཏོགས་ཕར་ཕྱོགས་ཤིག་ལ་ཕར་བསྒོམ་བསྡད་པ་ཡིན་ན་དེ་ཙམ་མེད་པ་ཞེ་དྲག་མ་ཕན་པ་དེ་རེད། ཡང་སེམས་སྤང་དམའ་དྲགས་ན་ཟེར་ད་མ་དཔེ་སེམས་པ་ཞུམ་དྲགས་པ་ཡིན་ན། ཨ་ནི་སྐྲག་ནས་ཞུམ་པ་དང་སེམས་ཀྱི་སོ་ཤི་བ་ཟེར་ན་ད་སོ་སོ་སེམས་པ་སེམས་ཤུགས་འགྲོ་བ་ཆག་འགྲོ་ཡ་དེ་ཚོ། སོ་ཤི་བ། སོ་ཤི་བ་ལྟ་བུའི་སྒོ་ནས་སེམས་ཀྱི་གསལ་སྣང་ཡེ་ནས་མེད་པར་གྱུར་ན་དེ་ལ་བྱིང་བ་ཟེར་བ་ཡིན། བྱས་ཙང་སོ་སོ་གི་སེམས་མ་ཉོབ་ཏོ་རང་ཆགས་ནས་ཅིག་དེ་ལ་ཡང་གསལ་ཆ་འགྲོ་ཁྱོན་ནས་དྭངས་ཆ་དང་གསལ་ཆ་ཁྱོན་ནས་མེད་པ་ཆགས་སོང་པ་ཡིན་ན་དེ་ལ་ཡང་བྱིང་བ་ཟེར་གི་རེད། ད་ལྟ་ཡི་གེ་གང་ལ་ཡང་དེ་ནི་འཕྲོ་རྒོད་གཉིས་ཟེར་དུས་གང་ལ་གཅིག་ཏུ། དེ་ཡི་གེ་དུ་གཅིག་བྱས་ན། འཕྲོ་ཟེར་བ་དེ་ལ་བྱིང་རྒོད་བྱིང་རྒོད་ངོས་ནས་བྱས་ན་དེ། ནོར་ཡོད་ན་ཧ་གོ། ཇི་ལྟར་བྱས་ན་འཕྲོ་རྒོད་གཉིས་འཕྲོ་བ་དང་རྒོད་པ་ཟེར་དུས་གང་ལ་ཁོ་གཉིས། ཇི་ལྟར་བྱས་ན་གཅིག་པ་འགྲོ་སེམས་ཕྱི་རོལ་ལ་གཡེང་བ་གཅིག་པ་གཡེང་བའི་བྱེད་ལས་གཅིག་པ་རེད། འོ་དེ། འོ་དེ་རེད། དེ་ནི། ཡིན་ན་ཡང་སེམས་འཕྲོ་བ་ཟེར་དུས་གང་སེམས་འཕྲོ་བ་དེ་ལ་ཡང་ཨ་ནི་སྡུག་པ་ཡིན་པའི་ངེས་པ་ཡོད་མ་རེད། རྒོད་པ་དེ་ལ་ད་དེ་ཁོ་ཡུལ་ཡིད་དུ་འོང་བ་ལ་སེམས་ཕར་ཤོར་འགྲོ་ཡ་དེ་རེད། འོ་དེ་སྡུག་པ་རེད། སེམས་འཕྲོ་བ་ཟེར་ན་དགེ་བའི་དམིགས་པ་ལ་སེམས་འཕྲོ་ཡ་ཡོད་རེད། འོ་དེ། དེ་ནི་གང་ལ་འཕྲོ་རྒོད་གཉིས་ཟེར་ནས་གསུངས་འདུག་ཡིན་ནའང་ནམ་རྒྱུན་ཨ་ནི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ལ་ཡང་བར་ཆད་གཙོ་བོ་ག་རེ་བྱིང་རྒོད་གཉིས་ཟེར་ནས་དེ་འདྲ་ཡོད་རེད། འདིའི་ནང་ལ་འཕྲོ་རྒོད་གཉིས་གསུངས་འདུག་ད་འོག་ལ་མ་གསུངས་དུས་གང་ལ་རྒོད་པ་དེ་གསུངས། དེ་ནས་དེའི་འོག་དེ་ལ་བྱིང་བ་དེ་གསུངས་ཡོང་གི་འདུག་ཨ་དེ། འོ་དེ་ནི་གང་ལ་ཡི་གེ་དེ་ཡང་གཅིག་བྱས་ན་ཡི་གེ་དེ་ནོར་ཡིན་ན་མེད་ན་ད་དེ་ང་རང་གི་བསམ་ཚུལ་རེད། སེམས་འཕང་དམའ་དྲགས་ན་ཞུམ་པ་དང་སེམས་ཀྱི་སོ་ཤི་བ་ལྟ་བུའི་སྒོ་ནས་སེམས་ཀྱི་གསལ་སྣང་ཡེ་ནས་མེད་པར་གྱུར་ན་དེ་ལ་བྱིང་བ་ཟེར་བ་ཡིན། བྱིང་བ། དེས་སེམས་དམིགས་པ་ལ་གནས་པ་ལ་བར་དུ་མི་གཅོད་ཀྱང་སྟེ། བྱིང་བ་དེ་གིས་སེམས་དམིགས་པ་ལ་གནས་པ་ལ་བར་ཆད་བྱེད་ཀྱི་རེད་པས་ཟེར་ན་བར་ཆད་བྱེད་ཀྱི་མ་རེད། སེམས་ཕར་ཕྱོགས་དམིགས་པ་དེ་ལ་ཡང་གནས་པ་ལ་བར་ཆད་བྱེད་ཀྱི་རེད་པས་ཟེར་ན་བྱིང་བ་དེ་གིས་བར་ཆད་བྱེད་ཀྱི་མ་རེད། འོ་དེ་བར་ཆད་བར་དེ་ནི་བར་དུ་མི་གཅོད་ཀྱང་གསུངས་འདུག་ད་མ་གཅོད་ན་ཡང་འོ་ན་ད་བྱིང་བ་དེ་གིས་ག་རེ་གནོད་ཀྱི་ཡོད་རེད། སེམས་ཉོབ་ཉོབ་བསྡད་པ་ཞིག་དམིགས་པ་ལ་གནས་ཀྱང་དེའི་ཏིང་ངེ་འཛིན་སྐྱོན་མེད་མི་དེ་ནི་སྐྱེ་མི་ཐུབ། བྱས་ཙང་། སེམས་ཁྱོན་ནས་དཔེ་ཉོབ་ཏོ་ཉོབ་ཏོ་དཔེ་ཁྱོན་ནས་གསལ་པོ་མེད་པ། ཕར་ཕྱོགས་སྒོམ་གྱི་དོན་དུ་གསལ་པོ་ཡང་མེད་པ། ཨ་ནི་སེམས་ལ་དྭངས་ཆ་ཡང་མེད་པའི་དོན། སེམས་ཕར་ཕྱོགས་དེ་གང་ལ་ཡང་ད་ག་ཚོད་ཅིག་བསྡད་བསྡད་པ་ཡིན་ན། དེ་ལ་དེ་ནི་ཏིང་ངེ་འཛིན་དཔེ་ནི་ཡག་པོ་ཅིག་སྒྲུབ་ཐུབ་ཀྱི་མ་རེད། སེམས་ངར་ཤུགས་ལྡན་པ་འོ་དེ་དགོས་ཀྱི་རེད། སེམས་ངར་ཤུགས་དང་ལྡན་པ། དྭངས་ཤིང་གསལ་རིག་གི་ནུས་པ། སུ་ཧྲིག་གེ་ཡོད་པ་ཞིག་གི་ཐོག་ནས་དམིགས་པ་ལ་གནས་པ་ཞིག་དགོས། བྱས་ཙང་སོ་སོ་གི་ཏིང་ངེ་འཛིན་སྒོམ་པའི་སྐབས་ལ་ཡང་བསྒོམ་བྱ་གི་སྒང་ལ་ཡང་སེམས་དེ་དཔེ་ཁྱོན་ནས་དངོས་གནས་ དཔེ་ངར་ཤུགས་དང་ལྡན་པ། དྭངས་ཤིང་གསལ་བ། འོ་དེ་འདྲའི་ཅིག་གི་ཐོག་ནས་དེ་ནས་གནས་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གནས་པ་ཡིན་ན་ད་དེ་གི་ནུས་པ་དེ་ཐོན་ཡོང་དུས་སྒང་ལ་ཡ་ད་ཏིང་ངེ་འཛིན་སྐྱོན་མེད་པ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། འོ་འདི་ཡིན་དུས་སྒང་ལ་ཡ། ཁྱེད་རང་ཚོ་ནི་ཕྱི་རྒྱལ་མང་ཆེ་བ་ཅིག་གིས་སྒོམ་ཟེར་དུས་སྒང་ལ་ད་ག་རང་སེམས་དེ་ཕར་ཕྱོགས་དམིགས་པའི་སྒང་ལ་ཡ་བཞག་ཐུབ་པ་ཙམ་བྱས་ནས་དེ་ནས་བསྡད་བསྡད་པ་ཡིན་ན་ད་སྒོམ་རེད་ཟེར་ནས་འོ་དེ་འདྲའི་སྒོམ་བསྡད་མཁན་མང་པོ་འདུག་འོ་དེ་བྱས་པ་ཡིན་ན་ཡིན་ཚིག་མིན་ཚིག་ཕར་ཕྱོགས་དམིགས་པ་དེ་སྒང་ལ་སེམས་གནས་པ་ཙམ་ལ་སྒོམ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ཡ་ད་ང་ཚོ་གཞུང་ཆེན་པོ་ནང་ལ་གང་གསུངས་པའི་ཏིང་ངེ་འཛིན་སྒོམ་པ་ལ་བར་ཆད་གཙོ་བོ་བྱིང་རྒོད་གཉིས་ཀྱི་སྐྱོན་དང་བྲལ་བའི་ཐོག་ནས་སྒོམ་ཐུབ་པ་ཅིག་ངེས་པར་དགོས་རེད། སོ་སོ་གི་སྐར་མ་གཅིག་མ་གཏོགས་མ་སྒོམ་པ་ཡིན་ན་ཡང་དེ་འདྲའི་གི་སྐྱོན་གཉིས་ངོས་བཟུང་བའི་ཐོག་ནས་དེ་གཉིས་ཀྱི་གེགས་དེ་ཚོ་སེལ་བའི་ཐོག་ནས་སྒོམ་ཐུབ་པ་ཡིན་ན་ནུས་པ་ཅིག་ཐོན་སོང་པ་ཡིན་ན་ནུས་པ་སྤུས་དག་པོ་ཐོན་གི་རེད། འོ་དེ་མ་ཡིན་པ་ཅིག་ནི་སོ་སོའི་སེམས་ད་ག་ཚོད་མ་ཡེངས་པ་ཙམ་བྱས་ནས་དེ་འདྲའི་འགྲོ་དེ་ཙམ་བསྡད་ཐུབ་པ་འོ་དེ་འདྲ་ལ་ཡང་དེ་ནི་ཁོ་ཏིང་ངེ་འཛིན་སྒོམ་པའི་ངེས་པ་ཡོད་མ་རེད། འོ་ད་ཁོ་སྒོམ་ཙམ་ད་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ལ་བརྟེན་ནས་ཏིང་ངེ་འཛིན་སྐྱོན་མེད་འགྲུབ་ཐུབ་ཀྱི་ཡོད་མ་རེད། ད་འདི་ནང་ལ་ཡང་གསུངས་འདུག་འོ་དེ་ཚོ་ངེས་པར་དུ་མ་ནོར་བ་བྱེད་དགོས་ཀྱི་ཡོད་རེད། སེམས་དམིགས་པ་ལ་བསྡད་པ་ཙམ་གྱིས་འོ་དེ་སྒོམ་ཡིན་པ་ཚིམ་ནས་བསྡད་བསྡད་པ་ཡིན་ན་དེ་ནོར་གྱི་ཡོད་རེད། འོ་དེ་ལ་བརྟེན་འོང་དུས་སྒང་ལ་པར་རི་ཚེ་བྱིང་བ་དེ་ཤུགས་ཆེ་རུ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 ་འགྲོ་འོང་དུས་སྒང་ལ་དེ་ནས་སེམས་ཀྱི་གསལ་ཆ་དང་ངར་ཆ་དེ་དཔེ་མེད་པ་ཆགས། དེ་མེད་པ་ཆགས་འོང་དུས་སྒང་ལ་དེ་ནས་ཤེས་རབ་དཔེ་དེ་ནས་སྐྱོ་པོ་སྐྱོ་པོ་ཆགས་འགྲོ། དེ་དྲན་པ་ཁྱོན་ནས་མེད་པ་ཆགས་འགྲོ། འོ་ད་དེ་འདྲ་རེད། དེར་བརྟེན་སེམས་རྒོད་པའམ་རྒོད་དུ་དོགས་པ་བྱུང་སྐབས་སེམས་ཅུང་ཟད་བསྡུས། ད་སོ་སོ་དེ་འདྲ་བྱས་ནས་སེམས་ད་གིན་ནང་བཞིན་དེ་སེམས་ཀྱི་ངར་ཤུགས་དང་ལྡན་པ་དྭངས་ཤིང་གསལ་བ་དེ་འདྲའི་སྒོམ་ནས་འདི་འདྲ་བྱས་ནས་སྒོམ་རྒྱག་འོང་དུས་སྒང་ལ་ཡང་སེམས་ཕྱི་ལོགས་ལ་འཕྲོ་ཡག་གི་ཉེན་ཁ་འདྲ་བོ་དེ་འདྲ་ཡང་ཤེས་བཞིན་གྱིས་སྲུང་གི་སྲུང་གི་བྱས་ནས་ཡང་ཕྱི་ལོགས་ལ་ཕར་འཕྲོ་ཡག་གི་དེ་ནས་རྒོད་པའི་དབང་དུ་ཤོར་དོགས་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཚེ་སེམས་མ་ཞིག་དེ་ཚེ་བཅག་དགོས་ཀྱི་ཡོད་རེད་ཟེར། འདི་རྒོད་དོགས་པ་བྱུང་སྐབས་སེམས་ཅུང་ཟད་བསྡུ་དགོས་ཀྱི་རེད། མར་སྤང་དམའ་རུ་གཏང་དགོས་རེད། ཡང་སེམས་བྱིང་བའམ་བྱིང་དུ་དོགས་སྐབས་འཕང་མཐོ་རུ་གཏོང་དགོས་ཀྱི། འོ་དེ་ཁོ་ག་རེ་རེད་ཟེར་དུས་སྒང་ལ་བྱིང་བ་སླེབས་འགྲོ་བྱས་ནས་སེམས་ཉོབ་ཏོ་དཔེ་ཁྱོན་ནས་ཕར་མ་ཐིམ་འདི་ཉིད་འགྲོ་གི་སེམས་དེ་འདྲའི་འགྲོ་ཅིག་ཕར་ཕྱོགས་དུ་དྲན་བསྡད་པ་ཡིན་ན་ཡང་གསལ་བོ་འདྲ་བོ་ཅིག་མེད་པ་འདྲ་བོ་དེ་འདྲའི་ཅིག་གི་ཐོག་ལ་འགྲོ་བཞག་པ་ཡིན་ན་དེའི་སྐབས་ལ་ཡང་བྱིང་བའི་དབང་དུ་ཤོར་ཡག་གི་ཉེན་ཁ་ཡོད་སོང་ཙང་ཡང་སེམས་ཡག་དེ་སྤང་མཐོ་རུ་གཏང་དགོས་ཀྱི་ཡོད་རེད། གློག་ཤུགས་དུ་མ་བཏང་ནས་ཆེ་རུ་གཏང་དགོས་ཀྱི་ཡོད་རེད། ད་དོན་དག་དེ་ངེས་པར་དུ་བྱེད་དགོས། ཚེ་རིང་པོ་ཅིག་གི་མགོ་ལ་བཞག་པ་ལ་ཡང་ཤུགས་ཆེ་རུ་བཏང་ཡང་ཤུགས་ཆུང་རུ་བཏང་ཡང་ཤུགས་ཆེ་རུ་དེ་འདྲའི་དེ་འདྲ་བྱས་ཏེ་བར་རིགས་ཚེ་ཏག་ཏག་ཅིག་གི་མགོ་ལ་བཞག་ཐུབ་ཀྱི་རེད་བ། དེ་འདྲ་ཅིག་དེ་ཅུང་ཟད་བསྡུ། སེམས་བྱིང་བ་དང་དེ་ནས་མཐོ་རུ་གཏོང་དགོས་པས། ད་སེམས་མཐོ་རུ་གཏོང་བ་ལ་ཐབས་ལམ་དེ་ག་རེ་ཡོད་རེད། ད་གིན་སེམས་སྤང་དམའ་རུ་མཐོ་བ་ལ་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་བསྒོམས་ན་མར་སེམས་དེ་ཚེ་སྤང་དམའ་རུ་འགྲོ་གི་རེད། སྤང་མཐོ་བོ་རྒོད་པ་ལ་སོགས་པའི་དབང་དུ་ཤོར་གི་མ་རེད། ད་སེམས་བྱིང་བའི་དབང་དུ་ཤོར་དོགས་འོང་དུས་སྒང་ལ་ད་དེ་ལ་ཡང་ཐབས་ཤེས་འདྲ་བོ་ག་རེ་སྒོམ་དགོས་ཀྱི་རེད་ཟེར་འདི་དལ་འབྱོར་བསམ་པ། ང་ཚོ་ལུས་རྟེན་འདི་ཧ་ཅང་གི་རྩ་བ་ཆེན་པོ་ཡིན་པ་དང་དངོས་གནས་དྲང་དེ་རིན་ཐང་དང་བྲལ་བ་ཡིན་པ་དེ་བྱེད་ལས་དང་ལྡན་པ་ཡིན་པ་དེ་འདྲ་བསམ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་། དེ་ནས་ཁ་བདེ་གཤེགས་སྙིང་པོ་བསམ་པ་ལྟ་བུའི་ཐོག་ནས་སེམས་ལ་སྤྲོ་སྣང་དང་སྐྱིད་སྣང་སླེབས་པ་ལྟ་བུ་དགོས། བྱས་ཙང་དེ་ཚོ་སྒོམ་འོང་དུས་སྒང་ལ་སོ་སོའི་སེམས་ལ་ཐུན་མོང་མ་ཡིན་པའི་སྤྲོ་སྣང་དང་སྐྱིད་པོ་དེ་འདྲ་ཚོར་འོང་དུས་སྒང་ལ་སེམས་དེ་རང་བཞིན་གྱི་སངས་པོ་ཆགས་ཡོང་གི་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་ཡང་དེ་འདྲའི་འདྲ་བོ་བསམ་བློ་བཏང་མ་ཐུབ་ན་ཡང་བར་བར་སེམས་ཉོབ་ཏོ་མ་ཐིམ་དེ་ཉིད་འགྲོ་དེ་ནི་ཡང་སྣང་བ་ང་ཚོ་འོད། འོ་དེ་འདྲའི་འདྲ་བོ་སྣང་བ་གི་དེ་ནི་འདུ་ཤེས་འདྲ་བོ་དེ་འདྲ་སྐྱེས་པ་ཡིན་ན་ཡང་སེམས་ཡང་སངས་པོ་བྱེད་ཐུབ་ཡ། ཡང་ཅིག་སོ་སོ་དེ་ནི་ཡ་དེ་ཚེ་ཅིག་ས་ཆ་གཙང་ང་དང་རླུང་བསིལ་པོ་རྒྱབ་ས་འདྲ་བོ་དེ་འདྲ་ལ་འགྲོ་ནི་དེ་ཚེ་བསྡད་པ་ཡིན་ན་ཡང་སོ་སོ་སངས་པོ་ཆགས་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད། ད་ལུས་པོ་གི་ཐོག་ནས་བསྟན་སྟངས། ཅིག་ཐོག་ཁ་འདྲ་བོ་འགྲོ་ཡ། ཡང་སོ་སོ་དེ་འདྲའི་ཉོབ་ཏོ་འདྲ་བོ་བྱས་ནས་འོ་དེ་འདྲའི་ཆགས་འགྲོ་བྱས་པ་ཡིན་ན་དེ་ཚེ་དེ་བྱས་ནས་ཡང་ཕྱི་ལོགས་ལ་འགྲོ། སོ་སོ་ཅིག་གཟུགས་པོ་ཚང་མ་ལ་ལྷགས་པ་དེ་ཚོ་ཡག་པོ་རྒྱབ་ཅིག་དེ་ཚེ་སངས་པོ་ཅིག་བྱས་དེ་ནས་ཚུར་ཡོང་ནས་ཡང་བསྐྱར་སྒོམ་པ་ཡིན་ན་འོ་ཡང་དེ་འདྲའི་ཕན་གི་ཡོད། ཡང་ཅིག་འོ་ད་འགྲིག་འདུག་དེ་འདྲའི་འགྲོ་གི་རེད། འོ། དེ་ནས་སྤྱིར་དམིགས་རྟེན་ལ་ད་འོ་ན་ད་དོན་དག་ག་རེ་ཟེར་ན་བར་ཆད་དེ་དེ་ཉིད་དུ་སེལ་ཐུབ་བྱས་ཙང་འདི་ནང་ལ་ཡང་དེ་མ་གཏོགས་ཡུལ་གྱི་འཁྲུལ་བ་གི་འཁྲུལ་བ་དང་རྒོད་པ་གཉིས་གཅིག་པ། ཁོ་བྱེད་ལས་དེ་ཁོ་ཡུལ་ལ་འཁྲུལ་བ་གཅིག་པ་ཡིན་སོང་ཙང་དེ་མ་གཏོགས་གཞན་ནི་དེ་འཁྲུལ་བ་འདི་རེད་རྒོད་པ་འདི་རེད་ཟེར་དམིགས་བསལ་གསུངས་མ་སོང་། ཡུལ་གྱི་སྒང་ལ་གཉིས་གསུངས། འདི་འོག་ལ་མ་སོང་འདི་སྒང་ལ་རྒོད་པ་དང་བྱིང་བ་གཉིས་ཀྱི་འོ་དེ་དོན་དག་དེ་མ་ཤེས་འོང་འདི་སྒང་ལ། བྱས་ཙང་ཡུལ་སྐད་དུ་ཕལ་ཆེར་བྱིང་རྒོད་ཡིན་གྱི་རེད་བསམ་གྱི་འདུག་བྱིང་རྒོད། ཡ་ད་དེ་འགྲིག་འདུག་དེ་ནས་སྐྱེ་རོགས་དམིགས་རྟེན་ལ། ད་འོ་ན་བསམ་གཏན་སྒོམ་ཡོང་དུས་ག་ན་ཏིང་ངེ་འཛིན་སྒོམ་པའི་སྐབས་ལ། ཨ་ནི་ཁོ་ཏིང་ངེ་འཛིན་སྒོམ་ཡག་གི་དམིགས་རྟེན་ཅིག་དགོས་ཀྱི་ཡོད་རེད། དམིགས་པ་ཅིག་དགོས་ཀྱི་ཡོད་རེད། ཡུལ་ཅིག་དགོས་ཀྱི་ཡོད་རེད། དེ་ག་རེ་དགོས་ཀྱི་ཡོད་རེད། ག་རེ་ལ་དམིགས་དགོས་ཀྱི་རེད་ཟེར་ན། སྐྱེ་རོགས་དམིགས་རྟེན་ལ་རྡེའུ་དང་རྩྭ་དང་ཤིང་སོགས་གང་བཞག་པས་འགྲིག་ཀྱང་། སྤྱིར་བཏང་གི་ཆ་ནས་ཏིང་ངེ་འཛིན་གྱི་དམིགས་པ་ལ་ག་རེ་ཡིན་ན་འགྲིག་གི་རེད། སོ་སོ་གི་ཅིག་ཨོ་དེ་ནི་རྩྭ་དང་ཤིང་ལ་སོགས་པ་ད་ག་རེ་ཡིན་ན་འགྲིག་གི་རེད། ཡིན་ན་དམིགས་རྟེན་མེ་ཏོག་ལྟ་བུར་མཚོན་ན། ད་དེ་དེའི་ནང་ནས་མེ་ཏོག་འདྲ་བོ་ཅིག་ལ་དམིགས་ནས་བསྒོམ་པ་ཡིན་ན། དམིགས་རྟེན་མེ་ཏོག་ལྟ་བུར་མཚོན་ན། ཐོག་མར་མིག་ལ་གསལ་པོ་ཞིག་མཐོང་བར་བྱས་ནས། དེའི་དབྱིབས་དང་ཁ་དོག་བོངས་ཚད། བོངས་ཚད་ཟེར་ན་ཆེ་ཆུང་ཟེར་བ་རེད། སོགས་ཡིད་བློ་ལ་རྣམ་པ་གསལ་པོ་འཆར་བའི་དོན་སྤྱི་སྟེ། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཞེས་ཡིད་ངོ་ལ་ཤར་བའི་གཟུགས་བརྙན་དེ་དམིགས་རྟེན་ལ་བཞག་ནས་དེ་ལ་བློ་གནས་ཐབས་བྱེད་དགོས། ད་སོ་སོ་དཔེ་ད་འདི་ནང་ལ་དཔེ་གསུང་དགོས་རེད་ཡང་། དཔེར་ན་མེ་ཏོག་ཅིག་ཡིན་པ་ཡིན་ན། དང་པོ་སོ་སོའི་མིག་གིས་བལྟས་ནས། མེ་ཏོག་དེ་ཚོས་གཞི་ག་འདྲས་འདུག་འདབ་མ་ག་འདྲས་འདུག་ལོ་མ་ག་རེ་འདུག་ཆེ་ཆུང་ག་འདྲས་འདུག་ཁ་དོག་ག་འདྲས་ག་འདྲས་ཡོད་པ་དེ་ཚོ་ཚང་མ་དེ་མིག་གིས་ཡག་པོ་ཅིག་བལྟས་ནས། ད་མིག་ལ་གང་ཤར་བ་དེ་སོ་སོ་གི་འདི་རྟོག་པའི་ངོ་ལ་རྟོག་པ་ལ་དྲན་བཅུག་ནས། དྲན་བཅུག་ནས་དེ་ནས་འོ་དེ་འདྲ་ཅིག་ཁོ་ཁ་དོག་དེ་འདྲ་ཅིག་རེད་ཤག་ཨ་ནི་བཟོ་ལྟ་དེ་འདྲ་ཅིག་རེད་ཤག་ཆེ་ཆུང་དེ་འདྲ་ཅིག་རེད། ཁོ་ལོ་མ་དེ་འདྲ་ཅིག་རེད་ཤག་དེ་འདྲ་དེ་འདྲ། འོ་དེ་ཚོ་ཚང་མ་དེ་སོ་སོ་མིག་ལ་ཤར་བ་ནང་བཞིན་དུ་དེ་ནས་ཡིད་ངོ་ལ་འཆར་བཅུག་ནས། དེ་ལ་ཡང་ག་རེ་ཟེར། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཟེར་གི་རེད། ཁོ་དེ་འདྲ་གི་མིག་ལ་གང་སྣང་བ་དེ་སོ་སོ་གི་སུ་རྟོག་པའི་ངོ་ལ་འཆར་བཅུག་ནས། དེ་འདྲ་གི་ཐོག་ནས་དེ་གི་རྟོག་པ་ལ་གང་འཆར་བ་དེ་ད་ག་རང་བསྒོམ་པ་ཡིན་ན། དེ་ལ་ཡང་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཟེར་གི་རེད། དེ་ཡག་པོ་ཅིག་བྱས་ནས་དེ་ལ་ཡང་དྲན་པ་བཞག་ནས། ཨ་ནི་དེ་མ་བརྗེད་པ་བྱས་ནས་དྲན་པས་བཟུང་ནས་ཨ་ནི་དེ་སྒོམ་དགོས་ཀྱི་ཡོད་རེད། འོ་དེ་སོང་། དེ་ལ་དེ་བཞིན་གཤེགས་པའི་སྐུ་ལྟ་བུ་ཞིག་བསྒོམས་ན། ད་དེ་མ་ཡིན་པའི་སོ་སོ་དེ་བཞིན་གཤེགས་པའི་སྐུ། ད་དེ་ཞི་གནས་ཀྱི་དམིགས་རྟེན་ང་ཚོ་ཆོས་དང་འབྲེལ་བའི་ཐོག་ནས་སྒོམ་མཁན་ཅིག་ཡིན་པ་ཡིན་ན། ད་ཞི་གནས་ཀྱི་དམིགས་རྟེན་ལ་ཡང་དེ་བཞིན་གཤེགས་པའི་སྐུ། ཡང་ན་སོ་སོ་གི་བླ་མ། འོ་ད་དེ་དམིགས་རྟེན་ཡག་ཤོས་དེ་དེ་ཆགས་ཡོད་རེད། ད་དེ་བཞིན་གཤེགས་པའི་སྐུ་ཞིག་བསྒོམས་ན་ནི། རང་ཉིད་བརྐྱང་ཕྱག་འཚལ་ན་ལག་པའི་དེ་ནས་སྣེ་ཐུབ་པའི་བཞུགས་ཁྲི་ལ་རེག་པའི་ཚུལ་ལྟ་བུ་དང་། ད་ཐག་རིང་ཐུང་དུ་ཟེར་བ། དཔེར་ན་ང་ཚོ་བརྐྱང་ཕྱག་འཚལ་གི་རེད་བ། བརྐྱང་ཕྱག་འཚལ་དུས་སྒང་ལ་ཡ་འདི་འདྲའི་གཟུགས་པོ་ཡ་མནར་ནས་དེ་འདྲ་བྱེད་དུས་སྒང་ལ། སོ་སོ་ཡུལ་གྱི་ལག་པ་འདི་འདྲ་བྱེད་འོང་དུས་སྒང་ལ། སོ་སོའི་ལག་པའི་འདི་མཛུབ་མོ་རྩེ་དུ་ཡུལ་གྱི་སྟོན་པའི་བཞུགས་ཁྲི་ལ་འདི་འདྲའི་ཐུག་མ་ཐུག་འོ་དེ་འདྲའི་ཅིག་གི་ཐག་རིང་ཐུང་དེ་འདྲའི་ཅིག་གི་ཚད་དེ་འདྲའི་ཅིག་གི་ཁ་ཐུག་ལ། འོ་དེ་ནས་སྐུ་དེ་དེ་ནས་ཐག་རིང་ཐུང་གི་ཚད་འགྲོ་དེ་འདྲའི་ཅིག་བསྒོམ་པ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་གསུང་གོ། ལྟ་བུ་དང་། ཐོག་མར་སོ་སོ་ཡི་སྨིན་མཚམས་ཀྱི་ཐད་ཀ་དེར་སེང་ཁྲི་ཁྱེར་བ་ལྟ་བུ་ཞིག་དགོས། ཁོ་ཡར་ཁོ་ཐག་རིང་ཐུང་དུ་སོ་སོ་དང་བར་ཐག་རིང་ཐུང་དུ་སོ་སོ་གི་ལུས་པོ་གི་དེ་ནས་རིང་ཚད་འོ་དེ་འདྲའི་ཅིག་བརྐྱང་ཕྱག་འཚལ་འོང་དུས་སྒང་ལ་ཡར་རང་རིང་ཚད་ཚད་ཡོད་རེད། འོ་སོ་སོ་འདི་ནས་བསྡད་འོང་དུས་སྒང་ལ་དེ་ནས་བར་རིང་འོ་དེ་ནས་བརྐྱང་ཕྱག་འཚལ་ནས་ཡུལ་གྱི་སྟོན་པའི་ཁྲི་ཁ་དེ་ལ་སོ་སོ་གི་མཛུབ་མགོ་ཁེལ་ས་འགྲོ་དེ་འདྲའི་ཅིག་ཚད་འགྲོ། ད་མཐོ་དམན་གྱི་ཚད་འགྲོ་བོ་དེ་ག་འདྲ་ཅིག་དགོས་རེད། སོ་སོ་འདི་འདྲ་བྱས་ནས་ཞི་གནས་སྒོམ་པའི་སྐབས་ལ། ད་འདི་སྒོམ་རྒྱག་པའི་སྐབས་ལ་སོ་སོ་འདི་འདྲ་བྱས་ནས་དྲང་པོ་བསྡད་པའི་སྐབས་ལ་སོ་སོ་སྨིན་མཚམས་ཀྱི་ཐད་ཀར་འདི་སྨིན་མཚམས་ཟེར་ན་འདི་ཟེར་བ་རེད་བ། དེ་གི་ཕར་ཐད་ཁ་ཐུག་དེ་ལ་ཡང་སྟོན་པའི་ཁྲི་དེ་ཡོད་པ་ཅིག་དེའི་སྒང་ལ་ཡང་སྟོན་པའི་སྐུ་དེ་ཡོད་པ། འོ་ད་དེ་འདྲ་ཅིག་སྒོམ་ན་ཡག་ཡོད་རེད་གསུངས། འོ་འདི། ཐོག་མར་སོ་སོ་ཡི་སྨིན་མཚམས་ཀྱི་ཐད་ཀར་དེར་སེང་ཁྲི་ཟེར་ན་སྟོན་པ་བཞུགས་ཁྲི། ད་ལྟ་དེ་སྟོན་པའི་སྐུ་ཐང་གི་དེ་བཞུགས་ཁྲི་ད་དེ་ནང་བཞིན་ད་དེ་ཧ་མི་གོ་བ་མི་འདུག་ཁྱེར་བ་ལྟ་བུ་ཞིག་བྱ། གསལ་འདེབས་བདེ་ན་སྐུ་དེ་ཆུང་ཆུང་དང་། ད་སོ་སོ་གི་ཅིག་དངོས་གནས་དྲང་ནས་ཅིག་དེ་ཚེ་བློ་ལ་གསལ་འདེབས་པོ་འདེབས་སྟབས་བདེ་བོ་ཡོད་པ་ཡིན་ན་སྐུ་དེ་ཆུང་ཆུང་སྒོམ་དགོས་ཡོད་རེད་ཟེར་བ་དེ། སྐུ་ཆུང་ཆུང་། ཁ་ཤས་ཀྱིས་ཟེར་ན་འདི་མཐེ་བོང་ཆེ་ཆུང་དེ་འདྲ་སྒོམ་དགོས་རེད་ཟེར་འདུག་འོ་དེ་ནི་ད་ཁ་ཚོ་ཆུང་ཆུང་ད་དེ་འདྲ་སྒོམ་པ་ཡིན་ན་ཨ་ནི་སོ་སོ་གི་སེམས་དེ་དཔེ་གར་ས་སྤུས་དག་པོ་ཚོ་དེའི་སྒང་ལ་ཡ་བསྡུ་ཐུབ་ཡ་འོ་དེ་འདྲ་ཕན་གི་ཡོད་རེད་བ། གསལ་འདེབས་བདེ་ན་ནི་སྐུ་དེ་ཆུང་ཆུང་དང་། དེ་ཡང་འོད་འཚེར་བ། དེ་ནི་དང་པོ་ཞིག་བསམ་ན་བྱིང་བ་གཅོད་པ་ལ་ཕན། ད་དེ་སྐུ་དེ་ཡང་དཔེ་དྭངས་མ། ད་ག་ནང་བཞིན་གྱི་འོད་ཀྱི་རང་བཞིན་ཅན། ད་ག་ཚོད་ང་ཚོ་ཅིག་ཟངས་དང་ལྕགས་དང་དེ་འདྲ་གི་བཟོ་བཞག་རྒྱུ་འགྲོ་དང་ཅིག་ཐང་ཀ་འགྲོ་དེ་འདྲ་བྲིས་བཞག་རྒྱུ་འགྲོ་དེ་འདྲ་གི་རྣམ་པ་མ་ཡིན་པ། དང་པོ་སོ་སོ་སྒོམ་པའི་སྐབས་ལ་ཡང་དཔེར་ན་རྡོ་རྗེ་གདན་གྱི་ད་ལྟ་མཆོད་རྟེན་གྱི་དེ་ སྟོན་པའི་སྐུ་འདྲ་ཡོད་རེད་བ། ད་དེ་ནང་བཞིན་ལ་སོགས་པ། ཡང་ན་ང་ཚོ་ལྷ་ས་གི་ཇོ་བོ་གི་སྐུ་འདྲ། ད་དེ་ལ་སོགས་པའི་དེ་འདྲའི་ཅིག་སོ་སོ་གི་དམིགས་རྟེན་དེ་མ་ཡིན་པའི་ད་སྟོན་པའི་སྐུ་དེ་འདྲའི་ཡག་པོ། ད་སོ་སོ་སྐུ་ཐང་ཡིན་ན་རེད། སྐུ་ལུགས་མ་ཡིན་ན་རེད། སྐུ་གདུང་བཞེངས་རྒྱུ་ད་དེ་འདྲའི་གི་སྐུ་བཞེངས་ལེགས་པ་ཅིག་འོ་དེ་འདྲའི་ཅིག་ཨོ་ང་དེ་རྗེས་མ་ནས་སྟོན་པའི་སྐུ་སྒོམ་དུས་ད་སྐུ་འདི་ནང་བཞིན་ཅིག་སྒོམ་གི་ཡིན་ཨ་བསམ་པ་འདྲ་ཅིག་སོ་སོ་དེ་འདྲའི་དམིགས་རྟེན་འཚོལ་ནས་ད་སོ་སོ་གི་གཏན་འབེབས་འདྲ་བྱས་ཚར་དུས་གང་ལ་ད་ག་རང་དེའི་སྒོ་ལ་གཏན་འཁེལ་བ་བྱས། དེ་ནས་སོ་སོ་གི་ཡང་ནས་ཡང་དུ་མིག་གི་མིག་ཤེས་ཀྱིས་འཇལ། མིག་ཤེས་ཀྱིས་གང་འཇལ་བ་དེ་སོ་སོ་གི་ཡིད་ངོ་ལ་ཚུར་འཆར་བཅུག་ཡང་འཇལ། ཡང་ཡིད་ངོ་ལ་འཆར་བཅུག་ཡང་འཇལ། ཡང་ཡིད་ངོ་ལ་འཆར་བཅུག་བ་རི་ཚེ་ཡིད་ངོ་ལ་སོ་སོའི་མིག་ཤེས་ལ་སྣང་བ་ནང་བཞིན་ཅིག་ཡིད་ངོ་ལ་བལྟས་ཚེ་ཅིག་དེ་གཟུགས་བརྙན་ཅིག་འཆར་ཐུབ་ཡོང་དུས་གང་ལ་དེ་ནི་དེའི་སྒང་ལ་ཡང་དྲན་པ་བཞག་འོ་ད་དེ་འདྲ་བྱས། དེ་ཡང་སྐུ་དྭངས་འོད་ཀྱི་རང་བཞིན་དྭངས་ཤིང་གསལ་བ་ཅིག་བསྒོམ་པ་ཡིན་ན་ག་རེ་ཕན་གི་རེད་ཟེར་དུས་གང་སོ་སོ་གི་དམིགས་རྟེན་དེ་དེ་འདྲ་གི་དཔེ་དྭངས་མ་དང་འོད་དང་ལྡན་པ་དེ་འདྲ་ཅིག་བསྒོམ་འོང་དུས་གང་ལ་རང་བཞིན་གྱི་དེ་ལ་དམིགས་པའི་སེམས་དེ་རང་བཞིན་གྱི་དྭངས་ཆ་སླེབས་འོང་གི་རེད། གསལ་ཆ་དང་དྭངས་ཆ་སླེབས་འོང་དུས་གང་ལ་ཨ་ནི་བྱིང་བའི་དབང་དུ་མ་འགྲོ་བ་ལ་ཕན་གི་རེད། སེམས་ཉོབ་ཏོ་མ་ཆགས་པ་ལ་ཕན་གི་རེད། འོ་དེ་གསུངས། བྱིང་བ་གཅོད་པ་ལ་ཕན། རྣམ་རྟོག་གི་ཁྱད་པར་ལས་སྐུ་དེ་ལྗིད་ཏིག་གེ་བ་ཅིག་བསམ་ན་སེམས་གཡེར་པོ་དང་འཕྲོ་བ་འགོག་པ་ལ་ཕན། ཡང་སོ་སོ་ག་རེ་རེད་ཟེར་དུས་གང་ལ་ཅིག་ཕར་ཕྱོགས་སྐུ་དེ་ཆེ་ཆུང་ག་འདྲ་ཅིག་བསྒོམ་པ་ཡིན་ན་ཡང་སྐུ་དེ་ཡང་འོད་ཀྱི་རང་བཞིན་དང་དེ་འདྲའི་གི་དཔེ་དྭངས་མ་ཅིག་ཡིན་པ་གང་ཞིག་ཡང་དཔེ་འགུལ་སྐྱོད་འདྲ་བོ་རྒྱབ་བསྡད་མཁན་མ་ཡིན་པ། ཕར་ཕྱོགས་སྐུ་དེ་སྒོམ་འོང་དུས་གང་ལ་ཡང་དཔེ་ལྗིད་ཏིག་ཏིག་ཅིག་པ་བརྟན་པོ་ཅིག་སྒོམ་དགོས་ཡོད་རེད། དེ་བརྟན་པོ་སྒོམ་ཡ་དེ་ག་རེ་རེད་ཟེར་དུས་གང་ལ་སོ་སོ་དམིགས་རྟེན་དག་གཡོ་བསྡད་པ་ཡིན་ན་སོ་སོ་སེམས་དེ་རང་བཞིན་གྱིས་གཡོ་བསྡད་པ་རེད་བ། ཕར་ཕྱོགས་སོ་སོ་གི་ཅིག་སྒོམ་ཡ་དང་འདི་འདྲའི་གི་འགུལ་སྐྱོད་རྒྱབ་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་སྒོམ་བཞག་པ་ཡིན་ན་དེ་སོ་སོ་སེམས་དེ་རང་བཞིན་གྱིས་ཁོ་གཡོ་འགྲོ་གི་རེད་བ། འོ་དེ་འདྲ་མ་ཡིན་པ་སོ་སོ་གི་གང་དམིགས་རྟེན་གྱི་སྐུ་དེ་བརྟན་པོ་ཅིག་སྒོམ་དགོས་རེད། དེ་སྒོམ་པ་ཡིན་ན་ཨ་ནི་སོ་སོ་གི་སེམས་དེ་འཕྲོ་རྒོད་གི་དབང་དུ་མ་ཤོར་བ་ལ་ཕན་གི་རེད། འོ་འདིར། དེ་ཡག་པོ་འདུག་ཨ། དེ་ཕན་གི་རེད། འདི་མདོ་ལུགས་ཀྱི་དབང་དུ་བྱས་ཏེ་དམིགས་རྟེན་སྦྱོང་ཚུལ་ཡིན། ད་ལྟ་དེ་གང་ལ་གསུངས་པ་དེ་ང་ཚོ་མདོ་གི་དབང་དུ་བྱས་པའི་ཞི་གནས་ཀྱི་དམིགས་པ་བསམ་གཏན་གྱི་དམིགས་པ་སྐྱོང་སྟངས་དེ་རེད། སྔགས་ཀྱི་ལུགས་ལ་རང་ལུས་ལྷ་སྐུར་གསལ་བ་དེ་དམིགས་རྟེན་ལ་བཞག་ནས་ཞི་གནས་སྒོམ་ཚུལ་དང་། ད་གསང་སྔགས་ཀྱི་ལུགས་ལ་ག་རེ་རེད་ཟེར། སོ་སོ་གི་ལུས་པོ་དང་པོ་སོ་སོ་གི་ལུས་པོ་སྟོང་རྐྱང་བྱས། སྟོང་པའི་ངང་ལས་ད་སྟོང་ཉིད་རྟོགས་པའི་ཤེས་རབ་ད་ག་རང་སྒྲུབ་གཞི་བྱས་པའི་ཐོག་ནས་སོ་སོ་གི་ལུས་ད་སྤྱན་རས་གཟིགས་ཀྱི་སྐུ་ཡིན་ན་འགྲིག་གི་འདུག་ད་ཅིག་སྐུ་དེ་ནི་ད་ག་རེ་ཡིན་པ་ཡིན་ན་དེ་འདྲའི་སྐུ་གི་རྣམ་པ་ཡར་བསྒོམ། སོ་སོ་འོ་དེ་འདྲའི་སྐུ་དེ་སོ་སོ་གི་ལུས་པོ་ད་ག་རང་ལྷ་སྐུ་གི་རྣམ་པ་ལ་ཡར་གསལ་བཏབ། དེ་གསལ་བཏབ་ནས་དེ་འདྲའི་གི་སོ་སོ་གི་ལུས་དེ་ལྷ་སྐུ་གི་ངོ་བོ་ལ་གསལ་བཏབ་པའི་དེ་འདྲའི་གི་སྐུ་དེ་ལ་དམིགས་ནས་ཨ་ནི་སྒོམ་ཡ་དེ་འདྲ་ཡོང་གི་ཡོད་རེད། ཞི་གནས་སྒོམ་ཚུལ། དེའི་ནང་ནས་སྔགས་བླ་མེད་ཀྱི་ལུགས་ལ། ད་དེའི་ནང་ནས་ཀྱང་སྔགས་བླ་མེད་ཀྱི་ལུགས་ལ་ག་རེ་ཡོད་རེད། ལུས་སྤྱི་ཙམ་ལ་ལྷ་སྐུ་གསལ་བ་དེ་ཡང་མིན་པར། ད་སོ་སོ་གི་ལུས་སྤྱི་ཙམ་པ་དེ་ལ་ཡང་ལྷ་སྐུ་གསལ་བ་དེ་ཙམ་མ་རེད། ལུས་ཀྱི་གནད་རྩ་རླུང་བྱེ་བྲག་པར་ས་བོན་དང་ཕྱག་མཚན་བསྒོམ་པ་སོགས་གསུངས། ད་ལུས་ཀྱི་པའི་གནད་རྩ་དང་རླུང་། ང་ཚོ་ལུས་ཁམས་ཀྱི་རྩ་གནད་དང་རླུང་གནད་དེ་འདྲ་གི་སྒང་ལ་ཡང་དམིགས་བསལ་གྱི་ཨ་ནི་ས་བོན་དང་ཕྱག་མཚན། ད་ས་བོན་ཟེར་དུས་སྒང་ལ་ང་ཚོ་ཧྲཱིཿ་ཟེར་ཡ་འདྲ་བོ་དང་ཧཱུྃ་ཟེར་ཡ་འདྲ་བོ་དང་དེ་འདྲའི་འོ་ད་དེ་འདྲའི་དང་དེ་ནི་ཕྱག་མཚན་དེ་ནི་ཅིག་འོ་དེ་ནི་འདྲ་མི་འདྲ་དེ་ནི་འོ་དེ་ནི་དྲིལ་བུ་དང་རྡོ་རྗེ་དང་ད་དེ་ལ་སོགས་པའི་དེ་ནི་འོ་དེ་འདྲའི་གི་ཅིག་དེ་ནི་ཕྱག་མཚན་དེ་ནི་འདྲ་མི་འདྲ་འོ་དེ་འདྲའི་གི་ཡང་སྒོམ་པ་གསུང་གི་ཡོད་རེད། ཡང་ལུས་གནད་བྱེ་བྲག་པར་ཐིག་ལེ་བསྒོམས་ནས། ད་སོ་སོ་གི་ལུས་ཀྱི་ནང་གི་གནད་ལུས་གནད་དེ་འདྲ་ལ་འོ་དེ་ནི་ཐིག་ལེ་དེ་འདྲ་བསྒོམས་ནས་དེ་ལ་སེམས་བཟུང་བ་དེ་འདྲ་ཡང་གསུང་གི་ཡོད་རེད། ད་སྔགས་ཡང་དམིགས་རྟེན་གཞན་མེད་པར་ཀུན་རྫོབ་པའི་སེམས་ཀྱི་གསལ་རིག་གི་རང་བཞིན་དེ་བློ་ལ་ཤར་བར་བྱ། ཡང་པ་རིག་པ་རིག་གི་སོ་སོ་དམིགས་རྟེན་དམིགས་བསལ་གྱི་ཡུལ་གྱི་ཆ་ནས་དམིགས་བསལ་མེད་པ་བྱས། སོ་སོ་གི་སེམས་གསལ་རིག་རང་དམིགས་རྟེན་ལ་བཞག་ནས་ཏིང་ངེ་འཛིན་གྱི་དམིགས་རྟེན་ད་ག་རང་ལ་བཞག་ནས་ཡང་སྒོམ་སྟངས་གཅིག་ཡོང་གི་ཡོད་རེད། གསལ་ཞིང་རིག་པ་ཟེར་ཡོད་རེད་བ། འོ་དེ་ནི་གསལ་རིག་གི་ཆ། འོ་དེ་ནི་ཐོགས་བཅས་དང་གཟུགས་ཅན་གྱི་ངོ་བོ་ལས་འདས་པའི་གསལ་རིག་གི་ཆ། སེམས་གསལ་རིག་ད་ག་རང་ལ་དམིགས་ནས་ཡང་སོ་སོ་འོ་ཞི་གནས་སྒོམ་སྟངས་འོ་དེ་ནས་ཡོང་གི་ཡོད་རེད། འོ་འདི་རེད། སེམས་གསལ་རིག་ཀུན་རྫོབ་པའི་སེམས་གསལ་རིག་གི་རང་བཞིན་དེ་བློ་ལ་ཤར་བར་བྱ། དེ་ཡང་སྔོན་ལ་རྣམ་རྟོག་གི་འཕྲོ་བཅད་ན་མ་གཏོགས་སེམས་གསལ་རིག་གི་ངོ་བོ་དེ་མཐོང་རྒྱུ་ཁག་པོ་ཡིན། ད་སོ་སོ་གི་སེམས་གསལ་རིག་གི་ངོ་བོ་དེ་ཏིང་ངེ་འཛིན་གྱི་དམིགས་རྟེན་ལ་སླེབས་པ་ལ་ཡང་སྔོན་ལ་ཡང་རྣམ་རྟོག་མང་པོ་ཅིག་བཀག་དགོས་ཀྱི་ཡོད་རེད། དེ་རེད། དེར་བརྟེན་སེམས་ནང་སྔར་གྱི་བྱ་བ་སྣ་ཚོགས་དྲན་པའི་དྲན་པ་དེ་བཀག་ད་ཅིག་འདས་པའི་དོན་ལ་ཡང་ཅིག་མང་པོ་ཅིག་ང་ཚོ་དྲན་ཡ་ཡོད་རེད་བ། དེ་ཚོ་ཚང་མ་ཡང་བཀག་དགོས་ཀྱི་ཡོད་རེད། མ་འོངས་པའི་བྱེད་འཆར་དེ་ཡང་དེ་ནས་སྐྱེར་མ་བཅུག་ད་མ་འོངས་པ་ངས་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་འདུག་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་འདུག་བསམ་པའི་དེ་འདྲ་གི་ཡང་ང་ཚོ་འཆར་གཞི་འདྲ་བོ་ད་དེ་འདྲ་གི་བསམ་བློ་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ཡང་བཀག་དགོས་ཀྱི་ཡོད་རེད། དེ་ཚོ་ཡང་སྐྱེ་མ་བཅུག་པ་བྱས་ནས་བཀག་རྣམ་རྟོག་དེ་རྣམས་བསལ་བའི་རྗེས་སུ། ད་འདས་པའི་དོན་དྲན་པ་ལ་སོགས་པ་དེ་འདྲ་གི་རྣམ་རྟོག་བཀག་མ་འོངས་པ་འདི་འདྲ་འདི་འདྲ་བྱེད་དགོས་བསམ་པའི་དེ་འདྲ་གི་རྣམ་རྟོག་དེ་ཚོ་ཡང་སྐྱེ་མ་བཅུག་པ་བྱས་ནས་འོ་དེ་འདྲ་བྱས། དེ་བྱས་པའི་རྗེས་ལ་ག་རེ་དགོས་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། རྗེས་ལ་བློ་ལ་སྟོང་སང་ལྟ་བུ་ཞིག་འཆར་བཞིན་ཡོད། འོ་དེ་འདྲའི་འདྲ་བོ་སྐྱེ་ཡོང་དུས་སྒང་ལ། སོ་སོ་གི་དེ་འདྲའི་བསམ་བློ་དེ་འདྲ་བྱུང་དུས་སྒང་ད་བློ་ཅིག་བསམ་བློ་གི་ནང་ལོགས་ལ་ཡ་ཅིག་སྟོང་སང་གི་རྣམ་པ་འདྲ་བོ་ཅིག་ཤར་ཡོང་གི་ཡོད་རེད། འཆར་བཞིན་ཡོད། དེ་ལ་ཅུང་ཟད་དུས་རིང་ཙམ་གནས་ཐུབ་ན་རིམ་པས་རྣམ་རྟོག་གི་ཡོལ་བའམ། ཡོལ་བའམ་སྤྲིན་ལྟ་བུ་དེ་དྭངས་ནས་སེམས་གསལ་ཙམ་རིག་ཙམ་གྱི་ངོ་བོ་དེ་མྱོང་བའི་ངོ་འཕྲོད་པ་ཞིག་ཡོང་གི་ཡོད། འོ་ད་དེ་རེད། ད་དེ་འདྲའི་ཅིག་སྟོང་སང་འདྲ་བོ་གི་རྣམ་པ་ཅིག་ཤར་ཡོང་པའི་སྐབས་ལ་ཡ། ཨ་ནི་དེའི་སྟོང་སང་དེའི་ད་ག་རང་གི་སྒང་ལ་ཡ་སོ་སོ་དེ་ནས་སེམས་དེ་དེའི་སྒང་ལ་ད་ག་རང་བཞག་ནས། འོ་དེ་ནས་ཅི་ནས་ཕར་ཡུན་རིང་ཙམ་དེ་འདྲ་བཞག་ཐུབ་པ་ཡང་ད་གི་ག་རེ་ཟེར་འཕྲོ་རྒོད་བཅད་པའི་སྒོ་ནས་རེད། ད་འཕྲོ་རྒོད་སེལ་བའི་ཐོག་ནས་ཨ་ནི་སོ་སོ་དེ་འདྲའི་ཅིག་གི་སྒང་ལ་སྟོང་སང་ད་ག་རང་གི་སྒང་ལ་སེམས་དེ་ལྷོད་ལྷོད་བྱས་ནས་དེའི་སྒང་ལ་ཡུན་རིང་ཙམ་བཞག་ཐུབ་པ་ཡིན་ན་བར་རིག་ཙམ་ག་རེ་རེད་ཟེར་དེའི་སྒང་ལ། དེ་ནས་རྣམ་རྟོག་གི་ཅིག་ང་ཚོ་དེ་ནས་དེའི་བར་རིག་ལ་རྣམ་རྟོག་གི་ཡོལ་བ་འདྲ་བོ་ཡང་ན་སྤྲིན་པ་འདྲ་བོ་འོ་དེ་འདྲའི་དེ་ཚོ་ཕར་རིམ་པས་རིམ་པས་བྱས་ནས་ཕར་ཡལ་ནས་ཨ་ནི་བར་རིག་ཙམ་སེམས་གསལ་ཙམ་རིག་ཙམ་ད་ག་རང་སོ་སོ་རྗེན་ཆེར་འདྲ་བོ་ཅིག་སྣང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཡ་ཅིག་ཡོང་གི་རེད། འོ་དེ་ད་ག་རང་ཞི་གནས་ཀྱི་དམིགས་རྟེན་བཞག་ནས་ཡང་དེ་ལ་ཡ་དེ་ནས་སེམས་འོ་བཟུང་ནས་བསྡད་ཡ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་དམིགས་རྟེན་ལ་བཞག་ནས་ད་དེ་འདྲ་གི་དེ་ནས་གསལ་ཙམ་རིག་ཙམ་ད་ག་རང་དམིགས་རྟེན་ལ་བཞག་སེམས་གནས་ཐུབ་པ་ཞིག་བྱུང་ན་སེམས་ཀྱིས་སེམས་ལ་དམིགས་པ་ལྟ་བུ་ཞིག་ཡིན་ཀྱང་། འོ་ད་སེམས་ཀྱིས་སེམས་ལ་དམིགས་ནས་བསྒོམ་པ། རིག་བྱ་རིག་བྱེད་ཐ་དད་པར་ཡོད་པས་རང་རིག་དང་མི་འདྲ། འོ་ད་ཡང་རང་རིག་དང་གཅིག་པ་རེད་པས་ཟེར། ད་ང་ཚོ་རང་རིག་འདོད་མཁན་གྱི་གྲུབ་མཐའ་དེ་ཚོ་གི་ལུགས་ལ་ཡང་རང་རིག་ཟེར་སེམས་ལ་དེ་ནས་གསལ་ཙམ་རིག་ཙམ་དེ་ད་ག་རང་མྱོང་དེ་ཉིད་རང་རིག་ཟེར་ཡ་ཅིག་འོ་དེ་དང་འདྲ་གི་མ་རེད། ཁོ་རིག་བྱ་རིག་བྱེད་གཉིས་པོ་དེ་བསྒོམ་བྱ་སྒོམ་བྱེད་གཉིས་པོ་དེ་ཁོ་ཐ་དད་པའི་ཚུལ་གྱིས་ཡོད་སོང་ཙང་རིག་བྱ་རིག་བྱེད་ཐ་དད་པར་ཡོད་པའི་རང་རིག་དང་ནི་འདྲ་གི་མ་རེད། ཡང་ན་ཕྱི་རོལ་གྱི་གཟུགས་སོགས་ཆོས་ཅན་དུ་བཞག་ནས་དེའི་སྟེང་གི་ཆོས་ཉིད་ལ་དཔྱད་པ་བྱས་ནས་རྣམ་པ་བདུན་དུ་བཙལ་བས་མ་རྙེད་པའི་སྟོང་སང་ཞིག་བློ་ལ་ཤར་བའི་ཚེ་དེ་འདྲ་ཡི་དགག་བྱ་བཀག་ཙམ་དེ་དམིགས་རྟེན་ལ་བཞག་ནས་དེའི་སྟེང་དུ་སེམས་འཇོག་པའམ། ཡང་སྟོང་པ་ཉིད་སྒོམ་སྟངས་དེ་རེད་ད། ད་སོ་སོར་སྟོང་གཞི་ཆོས་ཅན་འདྲ་མི་འདྲ་དེ་འདྲ་གི་སྒང་ལ་ཡ། ད་ང་ཚོ་མཐའ་བདུན་དུ་བཙལ་ནས་མ་རྙེད་པའམ། ཡང་ན་ཁོ་རྟེན་འབྲེལ་གྱི་རྒྱུ་མཚན་བྱས་པ་དང་གཅིག་ཏུ་གྲུབ་ཀྱི་རྒྱུ་མཚན་བྱས་པ་ལ་སོགས་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་བཞིན་གྱིས་གྲུབ་མ་གྲུབ་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ད་དེ་ལ་བརྟེན་ནས་པར་རིས་ཚེ་རང་བཞིན་གྱིས་མ་གྲུབ་པ་ཁོ་ཐག་ཆོད་པ་ཅིག་དང་སོ་སོ་གི་སེམས་ཕར་ཕྱོགས་ཆོས་ཅན་ཀུན་རྫོབ་པའི་སྣང་བ་ཐམས་ཅད་རང་བཞིན་གྱིས་སྟོང་སང་རང་གི་རྣམ་པ་ཅིག་དེ་ནས་སོ་སོ་བློ་ལ་ཡང་འཆར་ཡ་ཅིག་ཡང་ཡོང་གི་རེད། འོ་དེ་ཡིན་དུས་སྒང་ལ་དེ་འདྲའི་སྟོང་སང་ད་ག་རང་གི་སྒང་ལ་ཡང་སོ་སོ་སེམས་བཞག་ནས་ཡང་སྒོམ་སྟངས་ཅིག་ཁོ་སྟོང་ཡ་དེ་ཡང་རང་བཞིན་གྱིས་སྟོང་སང་རང་གི་རྣམ་པ་འོ་དེ་རེད་མ་གཏོགས་ཁོ་བུམ་པ་ཀ་བ་ལ་སོགས་པ་དེ་ད་ག་རང་སྟོང་པ་རེད་པས་ཟེར་ན་དེ་མ་རེད། བུམ་པ་ཀ་བ་ལ་སོགས་པ་ཁོ་ཀུན་རྫོབ་པའི་ཆོས་དེ་ཡོད་རེད། ཁོ་རྟེན་འབྲེལ་ལྟོས་གྲུབ་ཀྱི་ཚུལ་གྱིས་ཡོད་རེད། ཡིན་ན་ཡང་ཁོ་རང་བཞིན་གྱིས་སྟོང་པ་སྟོང་རྐྱང་ཡིན་སོང་ཙང་འདི་ཁོ་རང་བཞིན་གྱིས་སྟོང་པ། ཁོ་ད་ག་རང་རང་བཞིན་གྱིས་སྟོང་ཟེར་དུས་སྒང་ཡང་རང་བཞིན་གྱིས་སྟོང་པའི་སྟོང་པ་འདྲ་བོ་ཅིག་ཕར་ཕྱོགས་ཡང་རང་བཞིན་གྱིས་བཀག་པའི་ཅིག་ཚུར་བློ་ལ་ཅིག་དེ་ནི་འཆར་ཡ་མེད། འཆར་ཡ་ཡོད་མ་རེད་ད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཆོས་ཅན་ཀུན་རྫོབ་པའི་ཆོས་ཅན་གང་དང་གང་ཡིན་ན་དེ་དག་རང་བཞིན་གྱིས་གྲུབ་མ་གྲུབ་དཔྱད་པའི་མཐའ་ལ་ཡ་རྒྱུ་མཚན་མང་པོ་བསམ་མང་པོ་བསམ་འོང་དུས་སྒང་ལ་ད་མཐའ་དེ་ལ་ཡ་དེ་ནི་ག་རེ་རེད་ཟེར་དུས་སྒང་དེ་དག་རང་བཞིན་གྱིས་སྟོང་སང་འདྲ་བོ་ཅིག་འོ་དེ་འདྲ་ཅིག་སོ་སོ་གི་སེམས་ལ་ཡ་དེ་ཚོ་རང་བཞིན་གྱིས་དེ་ནི་ཁོ་སྟོང་ལྷང་ལྷང་གི་རྣམ་པ་ཅིག་དེ་འདྲ་ཤར་ཡོང་གི་རེད། འོ་དེ་འདྲ་གི་སྟོང་ལྷང་སྟོང་སང་ད་ག་རང་གི་སྒང་ལ་ཡ་འོ་སེམས་བཞག་ནས་ཡང་སྒོམ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་གང་རེད་ཟེར་ཁོ། དཔེར་ན་ང་ཚོ་ཕུང་པོ་རང་བཞིན་གྱིས་སྟོང་པ་རེད། ང་རང་བཞིན་གྱིས་སྟོང་པ་རེད་ཟེར་ཏེ་ང་སྟོང་པ་རེད་ལབ་ཡོད་མ་རེད། ང་རང་བཞིན་གྱིས་སྟོང་པ་རེད། ངའི་ཕུང་པོ་རང་བཞིན་གྱིས་སྟོང་པ་ཡིན་ཀྱང་། ངའི་ཕུང་པོ་དང་ང་གཉིས་ཁོ་རྟེན་འབྲེལ་བཏགས་པའི་ཚུལ་གྱིས་ཡོད་རེད་ཡ། གང་ལ་ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། འདི་ནི་དབུ་མའི་ལམ་ཡིན། ཁོ་བརྟེན་ནས་བཏགས་པའི་ཚུལ་གྱིས་ཡོད། རང་དབང་ངམ་ཚུགས་ཐུབ་ཀྱི་ཡོད་མ་རེད། ཚུགས་ཐུབ་ཏུ་ཡོད་མ་རེད། འོ་ད་དེ་ནི་ཚུགས་ཐུབ་ཏུ་གྲུབ་པས་སྟོང་པ་རེད། འོ་དེ་ནས་ཅིག་བསམ་བློ་བཏང་ངོ་། མ་གཏོགས་ཅིག་ད་ལྟ་འདི་ཚོ་མིག་མེད་རྣ་བ་མེད་ཟེར་ཏེ་མིག་ཁོ་རང་ད་ག་རང་ཐ་སྙད་དུ་མེད་པ་བསམ་བློ་བཏང་ཡོད། ཁོ་ང་ཚོ་དོན་དམ་ལ་སྐྱེས་པའི་གནས་སྐབས་ལ་ཡིན་ན་མིག་ཐ་སྙད་དུ་ཁོ་དོན་དམ་དཔྱོད་བྱེད་ཀྱི་བློ་ཡི་ངོར་ལ་མེད་པ་ཙམ་རེད། ད་ག་རང་དེ་སུ་དང་སུ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་། དཔེར་ན་དོན་དམ་དཔྱོད་བྱེད་ཀྱི་བློ་ལ་དོན་དམ་དུ་གྲུབ་མ་གྲུབ། རང་བཞིན་གྱིས་གྲུབ་མ་གྲུབ་ཚོར་བའི་བློ་ཡི་ངོར་ལ་ཡང་ཀུན་རྫོབ་ཀྱི་སྣང་བ་ཚང་མ་ནུབ་འགྲོ་གི་ཡོད་རེད། དེའི་ངོ་ལ་ཀུན་རྫོབ་ཀྱི་སྣང་བ་གང་ཡང་ཡོད་མ་རེད། དེའི་གི་དེ་ནི་ཆོས་ཅན། དེ་ནི་ཀུན་རྫོབ་པའི་ཆོས་གང་ཡང་རྙེད་ཀྱི་མ་རེད། དེ་མ་རྙེད་པ་དང་དེ་མེད་པར་རྙེད་པ་གཉིས་དེ་ངེས་པར་དུ་ཁྱད་པར་ཕྱེ་དགོས་ཀྱི་ཡོད་རེད་མ། དེ་མ་རྙེད་པ་ཙམ། དེའི་ངོར་མེད་པ་ཙམ་རེད། ཡིན་ན་ཡང་དེ་མེད་པར་རྙེད་ཀྱི་ཡོད་རེད་པས་ཟེར། དེའི་བུམ་པ་མ་རྙེད་པ་ཙམ་རེད། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཡེ་ཤེས་དེ་ཡིས། ཨ་ནི་ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོ་རང་བཞིན་གྱིས་མ་རྙེད་པ་རེད་པས་ཟེར་ན་མ་རྙེད་པ་རེད། འོ་ན་དེ་མ་རྙེད་པ་རེད། ད་ཡིན་ན་དེ་དང་ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོ་མེད་པར་རྙེད་པ་རེད་པས་ཟེར་ན་མེད་པར་རྙེད་པ་མ་རེད། འོ་དེ་ཁྱད་པར་དུ་ཕྱེ་ཤེས་དགོས། ད་མ་རྙེད་པ་དང་མེད་པར་རྙེད་པ་གཉིས་ཀྱི་ཁྱད་པར་དུ་ཤེས་དགོས། དཔེར་ན་ང་ཚོ་སྔོ་འཛིན་མིག་ཤེས། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བའི་གནས་སྐབས་ལ་ཡང་དཀར་པོ་དེ་སྔོ་འཛིན་མིག་ཤེས་ཀྱི་ཡུལ་དུ་ཡོད་མ་རེད། དཀར་པོ་དེ་སྔོ་འཛིན་མིག་ཤེས་ཀྱིས་མཐོང་ཡང་མཐོང་གི་མ་རེད། དཀར་པོ་དེ་སྔོ་འཛིན་མིག་ཤེས་ཀྱི་ཡུལ་དུ་ཡང་ཡོད་མ་རེད། དཀར་པོ་དེ་སྔོ་འཛིན་མིག་ཤེས་ཀྱིས་མ་དམིགས་པ་རེད། འོ་ན་དཀར་པོ་དེ་སྔོ་འཛིན་མིག་ཤེས་ཀྱིས་མ་དམིགས་པ་རེད་དེ། དཀར་པོ་དེ་སྔོ་འཛིན་མིག་ཤེས་ཀྱིས་མེད་པར་དམིགས་ཡོད་རེད་པས། མེད་པར་རྟོགས་ཡོད་རེད་པས་ཟེར་ན་དེ་རྟོགས་ཡོད་མ་རེད་པ། ཁོ་མ་རྙེད་པ་ཙམ་རེད་མ་གཏོགས་མེད་པར་རྟོགས་ཡོད་མ་རེད། མེད་པར་དེ་ནི་དམིགས་ཡོད་མ་རེད། བྱས་ཙང་མ་དམིགས་པ་ཙམ། འོ་འདི་གཉིས་དེ་ཁྱད་པར་ཕྱེ་ཤེས་དགོས། སྔོ་འཛིན་མིག་ཤེས་ཀྱིས་མ་དམིགས་པ་དང་མེད་པར་རྟོགས་པ་གཉིས་ལ་ཁྱད་པར་ཕྱེ་ཤེས་དགོས་རེད། དེའི་ཡུལ་དུ་མེད་པ་ཙམ་དང་དེའི་མ་རྙེད་པ་གཉིས་ལ་ཁྱད་པར་ཕྱེ་ཤེས་དགོས་ཡོད་རེད། འོ་དེའི་མེད་པར་རྙེད་པ་གཉིས་ལ་ཁྱད་པར་ཕྱེ་ཤེས་དགོས། ཡང་ན་གོང་དུ་ཞུས་པ་བཞིན་ཀུན་རྫོབ་པའི་སེམས་གསལ་རིག་ངོ་འཕྲོད་ན། ད་ཀུན་རྫོབ་པའི་སེམས་གསལ་རིག་དང་སོ་སོ་ལ་ངོ་ཡག་པོ་ཅིག་འཕྲོད་པ་ཡིན་ན། དེའི་སྟེང་དུ་དཔྱད་པ་བྱེད་དུས། ད་སེམས་གསལ་རིག་ད་ག་རང་གི་སྒང་ལ་ཡང་དཔྱད་པ་བྱེད། རང་བཞིན་གྱིས་གྲུབ་མ་གྲུབ་དཔྱད་པ་བྱེད་དུས། སེམས་བདེ་སྟོང་ངོ་འཕྲོད་པ་ཞིག་ཀྱང་ཡོང་གི་ཡོད་པས། སེམས་ཁོ་རང་ད་ག་རང་གི་སྟོང་བཤད་ལ་བཞག་ནས། དེ་སེམས་གསལ་རིག་གསལ་ཙམ་རིག་ཙམ་གྱི་ངོ་བོ་དང་པོ་བློ་ལ་ཤར་ཅིག་ཡག་པོ་ཅིག་སོ་སོ་གི་དེའི་སྒང་ལ་ཁོ་གསལ་ཙམ་རིག་ཙམ་ད་ག་རང་སོ་སོ་མྱོང་སྟོབས་ཀྱིས་དེ་ངེས་པར་བྱེད། ད་དེ་མྱོང་སྟོབས་ཀྱིས་ངེས་ཚར་དུས་སྒང་ལ་དེ་སྟོང་གཞི་ཆོས་ཅན་ལ་བཞག་ནས། དེ་རང་བཞིན་གྱིས་གྲུབ་མ་གྲུབ་སྐྱེ་ཡོང་དུས་སྒང་ལ། དེ་སྐྱེས་པའི་མཐའ་ལ་ཁོ་རང་བཞིན་གྱིས་སྟོང་སང་རང་གི་རྣམ་པ་ཅིག་ཡང་འཆར་ཡ་དེ་འདྲ་ཡོང་གི་ཡོད་རེད། བདེ་སྟོང་ངོ་འཕྲོད་པ་ཞིག་ཀྱང་ཡོང་གི་ཡོད་པས། དེའི་སྟེང་སེམས་རྩེ་གཅིག་ཏུ་གནས་ཐབས་བྱེད་རྒྱུ་ཡང་ཡོད་མོད། འོ་ད་ག་རང་གི་སྒང་ལ་ཡང་སེམས་རྩེ་གཅིག་ཏུ་གནས་ཐབས་བྱེད་རྒྱུ་དེ་འདྲ། འདི་ཚོའི་གྲས་ཁག་པོ་རེད། ད་འདི་ཚོ་ཅི་ལྟར་ང་ཅི་ལས་དང་པོ་ལ་ཁག་པོ་རེད། དམིགས་རྟེན་ཤར་རྒྱུ་ཡང་དཀའ་ལ། དེའི་སྟེང་སེམས་གནས་པ་དེ་བས་དཀའ། དམིགས་རྟེན་ཁོ་རང་འཆར་རྒྱུ་དཀའ་བོ་རེད། དེའི་སྟེང་དུ་སེམས་གནས་ཐབས་བྱེད་ཡ་ཁག་པོ་རེད་འདུག། འོན་ཀྱང་སྤྱིར་སྒོམ་ཐོག་ནས་ལྟ་བ་འཚོལ་བ་དང་། ལྟ་ཐོག་ནས་སྒོམ་པ་འཚོལ་བ་སོགས་ཡོང་གི་ཡོད། འདི་ཞི་གནས་སྒྲུབ་ཚུལ་དེ་ནི་ཁ་སྐོང་གི་ཚུལ་དུ་ཞུས་པ་ཡིན། བྱས་ཙང་ཞི་གནས་སྒྲུབ་འོང་དུས་སྒང་ལ་ད་མདོར་བསྡུས་བཞག་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་འོ་དེ་ནི་བསམ་གཏན་སྒོམ་ཡོང་བའི་སྐབས་ལ་ད་ཅིག་ཁ་སྐོང་གི་ཚུལ་གྱིས་འོ་དེ་ནི་མ་གསུངས་ཡིན་ཟེར་ཏེ་གསུངས་འདུག། ད་དེའི་འོག་ཏུ་ལ་སྔོན་འགྲོ་གསུང་ཆོས་ཅིག་འདུག། ད་དེ་མང་པོ་ཅིག་འདུག། དེ་མི་དགོས་པ་བྱས། ད་འདི་ནང་ལ་ཡང་ཅིག་ག་རེ་གསུང་གི་འདུག་སྟེ། རང་སྟོབས་ཀྱིས་སེམས་བསྐྱེད་པ་དེ་ནུས་པ་ཆེ་བ་དང་། གཞན་སྟོབས་ཀྱིས་སྐྱོང་བ་དེ་ནུས་པ་ཆུང་བ་ཡིན། འོ་ད་འདི་ག་རེ་རེད། ང་ཚོ་ལས་ཀ་བྱ་བ་ཇི་ལྟར་བྱས་འདི་སེམས་བསྐྱེད་ལ་དངོས་སུ་སྦྱར་ས་དེ་སེམས་བསྐྱེད་ལ་རེད། ཡིན་ན་ཡང་འདི་ག་བ་ཡིན་ན་ཆོས་འཇིག་རྟེན་ག་རེ་གི་བྱ་བ་ཚང་མ་ལ་སྦྱར་ཆོག་གི་ཡོད་རེད། ག་རེ་རེད་ཟེར་བ་ཡིན་ན། དཔེར་ན་ང་ཚོས་བློ་སྦྱོང་ཅིག་བྱས་པ་ཡིན་ན། སོ་སོ་རང་སྟོབས་ཀྱི་ཐོག་ནས་བློ་སྦྱོང་བྱེད་ཡ་དེ་བརྟན་པོ་དང་ཡག་པོ་ཡོད་རེད། གཞན་སྟོབས་ཀྱི་བློ་སྦྱོང་བྱེད་ཡ་དེ་བརྟན་པོ་ཡོད་མ་རེད། དེ་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་ལས་ཀ་ཡིན་ན་གཅིག་པ་གཅིག་རྐྱང་རེད། ང་ཚོ་གཅིག་དཔེར་ན་ལས་ཁུངས་སོ་སོ་གི་ལས་ཀ་ཅིག་ཡིན་པ་ཡིན་ན། དེ་སོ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 ་གི་རང་སྟོབས་ཀྱི་སོ་སོ་ལ་འགན་ཁུར་ཡོད་པའི་ལས་ཀ་དེ་སོ་སོ་གི་རང་སྟོབས་ཀྱི་ཐོག་ནས། ཁོ་དེ་ནས་གཡུག་གི་ཅིག་ག་རེ་ཟ་དཔོན་པོ་དང་དེ་འདྲ་གི་མཐོང་མ་མཐོང་གི་ཁྱད་པར་མེད་པ་བྱས་ནས། སོ་སོ་གི་དངོས་གནས་དྲང་རང་སྟོབས་ཀྱི་སོ་སོ་གི་ལས་ཀ་དེ་ཉི་མ་རེ་རེ་གི་ལས་ཀ་དེ་ཏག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 ་བྱས་བསྡད་པ་དེ་ད་དངོས་གནས་དྲང་ནས་སྤུས་དག་པོ་དེ་བརྟན་པོ་རེད་བ། ད་དེ་མ་ཡིན་པའི་ཅིག་ དེ་འདྲའི་གི་ལྟ་ཉེས་ཅིག་དང་འགོ་ཁྲིད་ཅིག་གིས་མཐོང་འོང་དུས་གང་ལ་ཡང་དེ་ཅིག་དཔེ་ཅིག་ལེགས་ཡོད་པའི་བཟོ་འདྲ། དེ་ཁྱོན་ནས་མ་མཐོང་ས་གི་ལ་སོ་སོ་གི་དཔེ་ཅིག་དཔེ་སྣང་མེད་རང་བྱས་ནས་དེ་འདྲ་བཞག་པ་ཡིན་ན་དེ་བརྟན་པོ་ཡོང་མ་རེད་བ། ཁོ་ཕར་ཕྱོགས་དེ་མཐོང་མ་མཐོང་གི་ཐོག་ནས་སོ་སོ་ལས་ཀ་དེ་བྱེད། འོ་དེ་འདྲའི་འདྲ་བོ་ཅིག་གི་ཉི་མ་འཁྱོལ་ཐབས་བྱས་བཞག་པ་ཡིན་ན་ད་དེ་བརྟན་པོ་ཁྱོན་ནས་ཡོང་མ་རེད་བ། འོ་ད་དེ་གནད་འགག་ཅིག་འདུག་བསམ་ནས་ངས་དེ་ཞུས་པ་ཡིན། ང་ཚོ་སློབ་གྲྭ་ཅིག་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། རྒན་ལགས་དང་སོ་སོ་གི་དེ་ནས་ཅིག་དེ་ནས་ད་ཅིག་ག་ས་དེ་ནས་སློབ་གྲྭ་གི་རྒན་བདག་ཟེར་ཡང་འགྲོ་དང་དེ་ནས་དེ་ནང་བཞིན་གི་ད་སོ་སོ་ཕ་ཚབ་མ་ཚབ་ཡིན་ན་རེད། ཕ་མ་ཡིན་ན་རེད། དེ་ཚོ་གི་ཅིག་ཁྱེད་རང་བྲིས་ཤོག་ཅིག་བྱས་ཤོག་སྦྱངས་ཤོག་བློ་འཛིན་བྱས་ཤོག་རང་སྦྱོང་བྱས་ཤོག་ནང་སྦྱོང་བྱས་ཤོག་པ་ཅིག་དཔེ་ག་དུས་ཡིན་ན་ཅིག་ཅིག་ལབ་ནས་བསྡད་དགོས། ད་ལམ་ཁའི་དང་ལབ་ས་ཚང་མ་དཔེ་ལྕགས་གཟི་པོ་དཀའ་ལས་ཁག་པོ། དེ་ནི་སློབ་སྦྱོང་དང་བརྟན་པོ་མེད་པ་དེ་ནི་ཅིག་རེད་པ། ད་དེ་འདྲ་མ་ཡིན་པ་ཁོ་རང་གི་སྤྲོ་ཤུགས་ཅིག་གི་ཐོག་ནས་རང་སྟོབས་ཀྱིས་ཁོ་བྲིས་དགོས་ཡ་བྲིས། བློ་འཛིན་བྱེད་དགོས་ཡ་བློ་འཛིན་བྱེད། རང་སྦྱོང་བྱེད་དགོས་ཡ་བྱེད། ནང་ལས་བྱེད་དགོས་ཡ་ཚང་མ་དེ་ཁོ་ཏག་ཏག་ཁོ་རང་གི་རང་སྟོབས་ཀྱིས་དེ་འདྲ་བྱེད་ཡ་ཅིག་འོ་དེ་འདྲ་བཟོ་ཐུབ་པ་ཡིན་ན་སྤྲོ་ཤུགས་ཅིག་དེ་འདྲ་ཅིག་སླེབས་ཐུབ་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་ད་རང་གཞན་ཚང་མ་གི་དཀའ་ངལ་མང་པོ་ཅིག་སེལ་འགྲོ་གི་ཡོད་རེད་པ། འོ་དེ་ཡིན་ནི་གང་གཞན་སྟོབས་དང་རང་སྟོབས་ཟེར་ཡ་དེ། འོ་ད་དེ་འདྲའི་ཅིག་ཡོང་གི་འདུག་ད་དེ་ནས་ཅིག་ག་རེ་འདུག་ཟེར་དུས་གང་ལ་ད་འདིའི་ནང་ལོགས་ལ་དེའི་འོག་ཏུ་ལ་བདག་གཞན་ཨ་ནི་འོ་མཉམ་བརྗེ་སྒོམ་འོང་དུས་གང་ལ་ད་ང་ཚོ་སྒོམ་ཡ་གཙོ་བོ་དེ་དེ་རེད་འདུག་ཨ་ནི་ག་རེ་ཟ་འདིའི་ནང་ལ་ཡ་དེ་ནས་ཞི་གནས་བསམ་གཏན་སྒོམ་འོང་དུས་གང་ལ་ཡ་གཙོ་བོ་དེ་ཨ་ནི་བདག་གཞན་མཉམ་བརྗེ་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། དེ་ལ་ཡ་བདག་གཞན་མཉམ་བརྗེ་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་གསུངས་སོང་། ད་འདི་ནས་སོང་དུས་གང་ལ་ཡ་ད་འདི་ནང་ལ་ཡ། ད་ག་རེ་ཅིག་ཡོང་གི་འདུག་ཟེར་དུས་གང་ལ་ད་བདག་གཞན་མཉམ་བརྗེ་སྒོམ་སྟངས་དེ། ད་འདི་ཚང་མ་དུ་ཀློག་མི་དགོས་པ་བྱས། ད་ང་ཚོ་འདི་ནས་མར་ཅིག་ཀློག་པ་ཡིན་ན། འོ་དེ། ད་དེ་ལྟ་བུའི་ཚུལ་གྱིས་ད་འདི་ཤོག་གྲངས་དུ་བྱས་པ་ཡིན་ན་402་ལ་འདུག་དེ་ལྟ་བུའི་ཚུལ་གྱིས་ཉམས་ལེན་བྱེད་པ་ལ་བྱེད་ལ་མཁས་པའི་སྒོ་ནས་དངོས་གཞིའི་ཉམས་ལེན་གཅིག་ག་རེ་ཟ་གཅིག་འདྲིས་བྱེད་ས་བསམ་གཏན་གྱི་ལེའུ། འོ་དེ་ནི་ད་ཉམས་ལེན་དེ་ནི་འདི་སྐབས་ལ་ཡང་དེ་ནི་མཐའ་གཅིག་ཏུ་ཉམས་ལེན་བྱེད་ས་བསམ་གཏན་གྱི་འོ་དེ་ནི་སྒོམ་དེ་རེད། སྐབས་ནས་བསྟན་པའི་བྱང་ཆུབ་ཀྱི་སེམས་སྒོམ་པ་དེ་རེད། ད་ཉམས་ལེན་པ་རྡོག་བསྒྲིལ་ནས་ཉམས་ལེན་བྱེད་དགོས་ས་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་དེ་ཡང་བྱང་ཆུབ་ཀྱི་སེམས་ཡིན་སོང་ཙང་ད་བསམ་གཏན་སྒོམ་པའི་སྐབས་ལ་ཡིན་ན་ཡང་ཁོ་རྡོག་བསྒྲིལ་ནས་སྒོམ་ཡ་དེ་ག་རེ་བྱང་ཆུབ་ཀྱི་སེམས་དེ་རེད། དེ་ཡང་དགེ་སྦྱོར་མཐའ་འཁྱོལ་བ་ཅིག་ཡོང་བ་ལ་ལུས་འདུ་འཛིན་གྱིས་དབེན་པ་སེམས་རྣམ་རྟོག་གིས་དབེན་པ་ཞིག་དགོས་ཤིང་། སོ་སོ་དངོས་གནས་དྲང་གནས་དོན་དམ་པའི་དགེ་བ་སྤུས་དག་པོ་ཅིག་ཡོང་བ་ལ་ལུས་འདུ་འཛིན་གྱིས་དབེན་པ་དགོས་རེད། སེམས་རྣམ་རྟོག་གིས་དབེན་པ། དབེན་པ་གཉིས་ལ་བརྟེན་དགོས་ཀྱི་ཡོད་རེད། དེའི་དོན་དུ་དབེན་པའི་ཕན་ཡོན། ད་ལྟའི་དབེན་པ་གཉིས་དེ་ཁ་སང་ནས་མང་པོ་ཞུས་ཚར་ཡིན། དེའི་དོན་དུ་དབེན་པའི་ཕན་ཡོན་དང་། འདུ་ལོང་འཁྲུག་པོའི་ཉེས་དམིགས་ལ་བསམ་ཞིབ་ཀྱི་ཐོག་ནས་དབེན་པའི་གནས་ལ་དོན་གཉེར་གྱི་བློ་སྐྱེས་ཚེ། སེམས་རྣམ་པར་རྟོག་པའི་བསྡུ་ཐུབ་པ་ཞིག་མ་བྱུང་ན་ལུས་དབེན་པར་གནས་ཀྱང་། བཙོན་པ་བཙོན་ཁང་ནང་བཅུག་པ་ལྟ་བུ་ལས་དགོས་པ་གང་ཡང་མེད་སྟབས། ཡང་སོ་སོ་གནས་དབེན་པ་ལ་དེ་རྣམ་རྟོག་ཁྱོན་ནས་བཀག་མ་ཐུབ་པ་ཡིན་ན་ད་ག་རང་རེད། བཙོན་པ་བཙོན་ཁང་ནང་ལ་བསྡད་པ་དང་གཅིག་པ་རེད། བཙོན་པ་ཟེར་ཡ་དེ་ཁོ་བཙོན་ཁང་ནང་ལ་མི་གཅིག་བསྡད་བསྡད་ཡོད་རེད། ད་ཡིན་ན་ཡང་ཁོ་སེམས་བརྟན་པོ་གནས་ཐུབ་ཀྱི་མ་རེད། ལུས་པོ་དེ་ཕ་གི་གཅིག་པོ་གནས་བསྡད། འོ་དེ་ནང་བཞིན་དེ་གཅིག་པ་རེད། དེ་འདྲ་གཅིག་བྱེད་ཀྱི་ཡོད་མ་རེད། སོ་སོའི་ལུས་ཡང་དབེན་པ་ལ་བསྟེན་དགོས་རེད། གཙོ་བོ་དེ་རྣམ་རྟོག་དབེན་པ་དགོས་ཀྱི་རེད། རྣམ་རྟོག་འདྲ་མི་འདྲ་མ་སྐྱེས་པ་ཅིག་གཙོ་བོ་དེ་རེད། ང་ཚོ་ལུས་པོ་དབེན་པ་ལ་བསྡད་དགོས་ཡ་དེ་གཙོ་བོ་དེ་རྣམ་རྟོག་འདྲ་མི་འདྲ་གི་སེམས་རྣམ་རྟོག་འདྲ་མི་འདྲ་དབང་དུ་མ་ཤོར་བའི་ཆེད་དུ་སོ་སོ་ལུས་པོ་ཡིན་ན་ཡང་དབེན་པ་བསྟེན་དགོས་ཡ། འོ་དེ་གཙོ་བོ་རེད། སེམས་རྣམ་རྟོག་ལས་དབེན་པ་ཞིག་དགོས་པ་ཧ་ཅང་གལ་ཆེ། དེ་ཡང་རྣམ་པར་རྟོག་པ་ཡོད་ཚད་འགོག་མ་ཐུབ་ཀྱང་། ད་རྣམ་རྟོག་ཡོད་ཚད་ཚང་མ་འགོག་མ་ཐུབ་ན་ཡང་ཆགས་སྡང་གི་བློ་དྲག་པོ་མི་སྐྱེ་བའི་ཐབས་ཤེས་བྱེད་རྒྱུ་གལ་ཆེ། ད་དེ་ཡང་ད་ང་ཚོ་མི་ཚེ་སྐྱེལ་སྟངས། ད་མི་ཚེ་ནང་ལོགས་ལ་ཆོས་ཁས་ལེན་མི་ལེན་གྱི་ཁྱད་པར་མ་རེད། ག་རེ་རེད་ཟེར་ཏེ་ང་ཚོ་ལ་དཀའ་ལས་སྤྲད་ཡ་ད་རྣམ་རྟོག་རགས་པ་དང་ཆགས་སྡང་རྨོངས་གསུམ་དེ་གིས་ང་ཚོ་ལ་དཀའ་ལས་སྤྲད་དགོས་རེད། ང་ཚོ་སེམས་འཁྲུག་བཞག་དགོས་རེད། སེམས་འཁྲུག་བཞག་དགོས་རེད། དེ་གིས་ང་ཚོ་ལ་དོན་དག་ཉི་མ་རེ་རེ་གི་ཁོ་མི་ཚེ་གི་ནང་ལོགས་ལ་ཡིན་ན་དཀའ་ལས་སྤྲད་དགོས་རེད། དེ་དེ་ཚེ་ཤུགས་ཆུང་རུ་བཏང་ཡ་དང་དེ་ཚེ་ནུས་པ་ཆུང་རུ་བཏང་བཞག་པ་ཡིན་ན་སོ་སོ་ལ་ཡང་དེ་ཙམ་གི་ཡང་བདེ་སྐྱིད་དུ་ཐོབ་གི་ཡོད་རེད་བ། དེ་འོ་དེ་ཆགས་སྡང་གི་བློ་དྲག་པོ་མི་སྐྱེ་བའི་ཐབས་ཤེས་བྱེད་དགོས་དགོས་རེད། དེ་ང་ཚོ་སུ་ཡིན་ན་བྱེད་དགོས་དགོས་རེད། ད་ཁྱེད་རང་ལ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ན་ད་དེ་དགོས་དགོས་རེད། དེ་ཡང་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ལ་བར་དུ་གཅོད་བྱེད་ཀྱི་གྲས་སུ་དགེ་བའི་དམིགས་པ་ལ་འཕྲོ་བའང་ཡོང་ཆོག། འོ་དགེ་བའི་དམིགས་པ་ལ་འཕྲོ་བའི་དབང་གིས་ཡང་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ལ་ཡང་བར་ཆད་དེ་ནས་ཡོང་ཡང་དེ་ནས་ཡོང་གི་རེད། དེ་བཞིན་དུ་ཁོང་ཁྲོ་སྐྱེ་ཡུལ་ལ་འཕྲོ་བ་ཡང་ཡོང་གི་ཡོད། ད་ཁྲོ་བ་ཟེར་ཡ་དེ་ལ་དགེ་བའི་དམིགས་པ་ལ་སེམས་ཁྲོ་ཡ་ཡོད་རེད། ཁོང་ཁྲོ་སྐྱེ་ས་གི་ཡུལ་ལ་ཡང་སེམས་ཁྲོ་ཡ་ཡོད་རེད། འདོད་ཆགས་སྐྱེ་ས་གི་ཡུལ་ལ་སེམས་ཁྲོ་ཡ་ཡོད་རེད། དེ་འདྲ་གི་སེམས་ཁྲོ་བའི་དབང་གིས་ཡང་སོ་སོ་གི་སེམས་གནས་ཆ་ལ་ཡང་བར་ཆད་བྱེད་ཡ་ཡང་དེ་འདྲ་དེ་འདྲ་ཡོང་གི་རེད། བར་དུ་གཅོད་མཁན་གཙོ་བོ་དེས་འདོད་ཆགས་ཀྱི་ཆར་གཏོགས་པ་ཡིད་དུ་འོང་བའི་ཡུལ་ལ་ཁྲོ་བའི་རྒོད་པ་དེ་སྡུག་ཤོས་ཡིན་སྟབས། ད་ང་ཚོ་སེམས་ཕྱི་ལོགས་ལ་ཤོར་འགྲོ་ཡ་གཙོ་བོ་དེ་གར་འདོད་ཆགས་ཀྱི་ཆར་གཏོགས་རྒོད་པ་དེ་སྡུག་ཤོས་རེད། འོ་དེ་ནི་སོ་སོ་ཞི་གནས་སྒོམ་པ་ལ་ད་དཔེ་སྡུག་ཤོས་བར་ཆད་སྡུག་ཤོས་དེ་དེ་རེད། དེ་ཡང་གཉེན་པོར་འདོད་པའི་ཉེས་དམིགས་སྒོམ་དགོས། ད་དེ་འདི་མ་ལ་འདི་ཁོ་ག་རེ་རེད་ཟེར་དུས་ག་ལ་འདོད་ཡོན་གྱི་ཉེས་དམིགས་དེ་ཚོ་སྒོམ་དགོས། འདོད་པའི་ཡོན་ཏན་སྤྱི་དང་ལྷག་པར་བུད་མེད་ཀྱི་ཡོན་ཏན། འདོད་ཡོན་གྱི་ཉེས་པ་རྣམས་ཆེད་དུ་གཉེར་ནས་བསྒོམས་ན། འདོད་པ་ལས་ཡིད་ཕྱིར་ཕྱོགས་པའི་སྒོ་ནས་རྣམ་རྟོག་ཉེ་བར་ཞི་བ་ཞིག་ཡོང་ཐུབ། འོ་ད་ང་ཚོ་སྐྱེས་པའི་རྟེན་ཅན་དེ་འདྲ་ཡིན་པ་ཡིན་ན། སོ་སོ་གི་དེ་ནི་གཙོ་བོ་དེ་ག་རེ་ཟེར་འདོད་ཡོན་དང་དེའི་ནང་ནས་ཀྱང་། འོ་དེ་ནི་བུད་མེད་ལ་ཆགས་པའི་ཆགས་པ་དང་ཧ་ཅང་གི་ཤུགས་ཆེན་པོ་ཅིག་ཡོད། དེ་སེམས་དེ་ཕར་སོ་སོ་གི་སེམས་དེ་ག་དུས་ཡིན་ན་དེ་ཕྱོགས་ལ་ཕར་ཤོར་འགྲོ་གི་ཡོད་སོང་ཙང་། འོ་ད་དེ་ཚོ་ལས་དེ་ནི་སོ་སོ་དེ་ནི་ཆགས་ཞེན་དེ་ཟློག་ཐབས་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་ཆགས་ཞེན་ཟློག་ཐབས་བྱེད་ཁ་སང་སྤྱོད་འཇུག་གི་གོང་ལ་དཔེ་མང་པོ། རིགས་པ་མང་པོ་གི་ཐོག་ནས་གསུངས་སོང་། ད་ཅིག་བུད་མེད་ཅིག་ཡིན་པ་ཡིན་ན་སྐྱེས་པ་ལ་ཁོ་ཆགས་པ་དེ་ཤུགས་ཆེན་པོ་ཡོད་སོང་ཙང་དེ་ལ་ཟློག་ཐབས་བྱེད་དགོས་ཀྱི་ཡོད་རེད་བ། ད་རིགས་པ་ཕན་ཚུན་ཁ་སྤོ་ཤེས་དགོས་ཀྱི་རེད། དེ་ལྟ་བུའི་ཚུལ་གྱིས་གནས་དབེན་པར་རྣམ་རྟོག་གི་འཕྲོ་འདུ་རགས་པ་རྣམས་བཀག་སྟེ་བློ་རྩེ་གཅིག་ཏུ་གནས་པ་ཞིག་བྱུང་ན་བསྒོམ་པར་བྱ་བའི་དོན་པོ་ཆེ་གང་ཞིག་སྙམ་ན་འདི་ལྟར། འོ་དེ། ད་དེ་ནི་སོ་སོ་གནས་དབེན་པ་ལ་བསྟེན་སེམས་རྣམ་རྟོག་གི་དབེན་པ་བྱས་ནས་ད་དེ་ནི་ཅིག་ཏུ་ཡོད་ཀྱི་བྱུང་ནས་ད་བསྒོམ་བྱ་དོན་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། དེ་ལྟར་ང་ཚོ་ད་སྤྱོད་འཇུག་གི་ཚིག་དེ་དཔེ་མི་སྲིད་ཡག་པོ་འདུག་མདོར་བསྟན་གྱི་ནང་ལོགས་ལ་དེ་རེད། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ་ཟེར་དེ་རེད། ད་དེ་དཔེ་བདག་དང་གཞན་དུ་མཉམ་པ་ནི། རང་བཞིན་ཚང་མ་ལ་མཉམ་པ་རེད། གཅིག་པ་རེད་ལོ། མཉམ་ཟེར་དེ་གཅིག་པ་རེད་ལོ། རང་བཞིན་ཚང་མ་མཉམ་པ་རེད། གཅིག་པ་རེད། ད་རང་བཞིན་ཚང་མ་གཅིག་པ་རེད་ལབ་འོང་དུས་གང་ལ་དེ་གི་གཞན་འདི་ལ་མི་རྐྱང་པ་མ་རེད་ད། སོ་སོ་ལས་གཞན་པའི་མི་ཚོ་ཚང་མ་ང་དང་གཅིག་པ་རེད་ལབ་འོ་མ་རེད། དེ་ཙམ་མ་རེད། འདི་ག་རེ་རེད་ཟེར། བདག་དང་གཞན་དུ་མཉམ་པ་ནི་གཞན་ཟེར། སོ་སོ་ལས་གཞན་པའི་སེམས་ཅན་ཐམས་ཅད་ལ་འོ་དེ། སོ་སོ་ལས་གཞན་པའི་སེམས་ཅན་འབུ་སྲིན་གྲོག་མ་ཡན་ཆད་ནི་ང་དང་གཅིག་པ་རེད་ལབ་འོ་ད། དེ་ང་དང་གཅིག་པ་རེད་ཟེར་དུས་གང་ལ་གཟུགས་པོ་ཆེ་ཆུང་གཅིག་པ་ཟེར་གོ་མ་རེད། རྣམ་པ་ཡག་ལོག་གཅིག་པ་ཟེར་གོ་མ་རེད། རྒྱུ་དཔལ་འབྱོར་ཆེ་ཆུང་གཅིག་པ་ཟེར་གོ་མ་རེད། འོ་ན་ད་ག་རེ་ཟེར་གོ་རེད། ལུས་རྟེན་གཅིག་པ་ཟེར་གོ་མ་རེད། འདི་གི་སྐབས་སུ་མཉམ་ཞེས་པའི་མཉམ་ཡ་གཅིག་འདུག་ཨ་ཟེར། འདྲ་ང་ཚོ་ཚང་མ་འདྲ་པོ་རེད། གཅིག་པ་རེད་ཟེར། གཅིག་པ་དེ་ག་རེ་རེད་ཟེར་དེ་དེའི་འོག་ཏུ། ད་བདག་དང་གཞན་གཅིག་པ་ཡིན་པ་དེ་དང་པོ་སོ་སོ་འབད་རྩོལ་བྱས་ནས་སྒོམ་དགོས་གི་རེད། འོ་ན་བདག་དང་གཞན་དུ་མཉམ་ཞེས་པའི་མཉམ་ཡ་དེ་ག་རེ་རེད། ང་ཚོ་ཚང་མ་གཅིག་པ་རེད་ལབ་ཡ། གཅིག་པ་རེད་ལབ་ཡ་དེ་ག་རེ། བདེ་དང་སྡུག་བསྔལ་མཉམ་པས་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་ཚོ་ཚང་མ་དེ་གཅིག་པ་རེད། ཚང་མས་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་སྐད་ཅིག་ཙམ་ཡང་འདོད་ཀྱི་ཡོད་མ་རེད། དེ་ང་ཚོ་ཚང་མ་གཅིག་པ་རེད། འོ་དེ་འདྲ་ཡིན་སོང་ཙང་སོ་སོ་སྲུང་སྐྱོབ་བྱེད་ཀྱི་འདུག་སོ་སོ་ལ་བདེ་བ་ཡོང་ཐབས་བྱེད་ཀྱི་འདུག་སྡུག་བསྔལ་སེལ་ཐབས་བྱེད་ཀྱི་འདུག་དེ་དང་གཅིག་པ་གཅིག་མཚུངས་གཞན་སེམས་ཅན་ཐམས་ཅད་ལ་ཡང་འདི་ནི་སྲུང་སྐྱོབ་བྱེད་དགོས་རེད། བདེ་བ་ཡོང་ཐབས་སྡུག་བསྔལ་མ་ཡོང་ཐབས་ཐོག་ལ་ཡང་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ད་དེ་སོང་། དེ་དཔེ་མི་སྲིད་ཡག་པོ་འདུག་བཞི་དངོས་གཞི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ལ། མན་ངག་རྒྱུ་འབྲས་བསྡུ་མའི་སྒོ་ནས་སྒོམ་ཚུལ་ལ། ཐོག་མར་བཏང་སྙོམས་དང་། འོ་རེད་ད། ད་འོ་ན་བྱང་ཆུབ་ཀྱི་སེམས་ད་ལྟ་འདིའི་སྐབས་སུ་བསམ་གཏན་གྱི་ལེའུ་གི་སྐབས་ལ་ཡ། འདི་ནི་བསམ་གཏན་སྒོམ་པ་ལ་ཡ་སྒོམ་བྱ་གི་ཡུལ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ་སྒོམ་དགོས་ཀྱི་ཡོད་རེད། དེ་ཐག་ཆོད་པ་གཅིག་བྱས། ད་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་དེ་སྒོམ་པ་ཡིན་ན་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ་སྒོམ་ལུགས་སྒོམ་སྟངས་དེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན། དེ་ལ་མན་ངག་བརྒྱུད་སྟངས་ཀྱི་ཐོག་ནས་ད་མི་འདྲ་བ་གཉིས་ཡོང་གི་ཡོད་རེད། ད་ག་རེ་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་འོ་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་མན་ངག་དེ་ལ་གཉིས་ཡོང་གི་ཡོད་རེད། འོ་དེ་གསུངས། མན་ངག་རྒྱུ་འབྲས་བསྡུ་མའི་སྒོ་ནས་སྒོམ་ཚུལ་ལ། ད་མན་ངག་རྒྱུ་འབྲས་བསྡུ་མ་ཟེར་དེ་རྒྱུ་དྲུག་འབྲས་བུ་དེ་གི་བདུན་ནི་བརྩི་དགོས་རེད་ད། རྒྱུ་དྲུག་འབྲས་བུ་བྱང་ཆུབ་ཀྱི་སེམས་དེ་གི་བདུན་འདི་ལ་རྒྱུ་འབྲས་མན་ངག་བདུན་ལབ། རྒྱུ་དྲུག་འབྲས་བུ་གཅིག་འོ་དེ་རྒྱུ་འབྲས་མན་ངག་བདུན་ཟེར། འོ་ན་རྒྱུ་འབྲས་མན་ངག་བདུན་ཟེར་ཡག་གི་རྒྱུ་དྲུག་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། དེ་དྲུག་པོ་དེ་རྒྱུ་རེད། དེ་དྲུག་པོ་དེ་རྒྱུ་རེད། འབྲས་བུ་དེ་ག་རེ་རེད་ཟེར་དུས་གང་། དེ་དྲུག་པོ་བསྒོམ་པ་ལ་བརྟེན་ནས། འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། བྱང་ཆུབ་ཀྱི་སེམས་དེ་འབྲས་བུ་དེ་རེད། འོ་དེ་དྲུག་པོ་དེ་ལ་རྒྱུ་འབྲས་མན་ངག་བདུན་ཟེར། རྒྱུ་དྲུག་འབྲས་བུ་དེ་གི་བདུན་ཐམ་པ་ཆགས་སོང་། དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ལ་བློ་སྦྱངས་པ་ཟེར་དེ་རེད། འོ་ན་ད་དང་པོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡང་ཐོག་མར་ག་རེ་ཟེར་ན། དང་པོ་སེམས་ཅན་ཐམས་ཅད་མར་ཤེས་ལ་སོགས་པ་མ་བསྒོམས་པའི་སྔོན་ལ་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར། ཐོག་མར་བཏང་སྙོམས་དང་། ཐོག་མར་དང་པོ་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་སྒོམ་དགོས་ཀྱི་ཡོད་རེད་ཟེར། ད་དེ་རེད་ད། ད་བཏང་སྙོམས་སྒོམ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ནས། ད་དེ་ཚོ་ངེས་པར་དུ་གོ་དགོས་ཀྱི་ཡོད་རེད། བཏང་སྙོམས་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དཔེར་ན་ད་ལྟའི་གནས་སྐབས་ལ་ང་ཚོ་ཨ་ལས་སོ་སོ་ཡིད་དུ་འོང་བའི་སེམས་ཅན་དེ་འདྲའི་ལ་ཅིག་སྡུག་པོ་བྱུང་ན་ང་ཚོ་སེམས་ལ་མ་བཟོད་པའི་དཀའ་ངལ་ཡོང་གི་ཡོད་རེད། སོ་སོ་གི་དགའ་པོ་ཉེ་པོ་ལ་ཡ་བདེ་པོ་དང་སྐྱིད་པོ་བྱུང་ན་ང་ཚོ་སེམས་ལ་ཡ་དེ་ནི་དགའ་བ་སླེབས་ཡོད་རེད། དེ་ང་ཚོ་ཅིག་རྟགས་དང་རྒྱུ་མཚན་དང་ཅིག་འོ་དེ་འདྲའི་ལ་བརྟེན་ནས་སྒྲུབ་མ་དགོས་པར་ང་ཚོ་ཉམས་མྱོང་གི་ཐོག་ནས་སྒྲུབ་ཐུབ་ཡ་ཅིག་རེད་བ། དེ་གཅིག་རེད། ད་གཉིས་པ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ཡང་ང་ཚོ་ཨ་ནི་སོ་སོ་གི་མ་དགའ་ས་གི་གང་ཟག་དེ་ལ་ཡག་པོ་བྱུང་ན་ང་ཚོ་སེམས་ལ་མི་བཟོད་པའི་དཀའ་ངལ་ཅིག་སླེབས་ཡོད་རེད། སོ་སོ་མ་དགའ་ས་གི་གང་ཟག་དེ་ལ་སྡུག་པོ་ཅིག་བྱུང་ན་ང་ཚོ་སེམས་ལ་ཡང་དཔེ་འགྲིག་སོང་བསམ་པའི་སོ་སོའི་སེམས་ལ་ཡང་དགའ་ཚོར་ཅིག་སྐྱེ་གི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་གི་གཉེན་ཡང་མ་ཡིན་པ། སོ་སོ་གི་དེ་ནི་དགྲ་ཡང་མ་ཡིན་པའི་བར་མའི་སེམས་ཅན་ཅིག་ལ་ཨ་ནི་ཅིག་བདེ་པོ་བྱུང་ན་ཡང་སེམས་ལ་དགའ་སྡུག་གི་ཚོར་བ་གང་སླེབས་གི་མ་རེད། སྡུག་པོ་བྱུང་ན་ཡང་དགའ་སྡུག་གི་ཚོར་བ་གང་གི་ཅིག་མ་སླེབས། ད་དེ་ཁྱད་པར་དེ་ག་རེ་རེད། སེམས་ཅན་གྱི་ངོས་ནས་ཁྱད་པར་ཡོད་རེད། སོ་སོ་གི་བློ་གི་ལྟ་སྟངས་ཀྱི་ཐོག་ནས་ཁྱད་པར་ཡོང་གི་ཡོད་རེད། ད་དེ་ད། འོ་ད་དེ་འདྲ་བྱུང་ད་དེ་གཉིས་སུ་ངེས་པ་རེད་བ། ཡང་ན་ནི་དེ་འདྲའི་སྐྱེ་དགོས་ཡ་ད་གཙོ་བོ་དེ་ཕར་ཕྱོགས་ཡུལ་གྱི་ངོས་ནས་རེད་ཟེར་ཡ་ཅིག་བཤད་དགོས་གི་རེད། ཡང་ན་དེ་ལ་འགྲེལ་བཤད་དུ་དེ་འདྲའི་ཅིག་ཡོང་ཡ་ད་ག་རེ་གི་བྱས་ནས་སོ་སོ་གི་བློ་གི་ལྟ་སྟངས་ཀྱི་ཐོག་ནས་རེད་ཟེར་ཡ་དེ། འོ་དེ་གཉིས་མ་གཏོགས་ད་བསམ་བློ་བཏང་ས་མི་འདུག་ཨ། ད་དེ་གཉིས་ལ་བསམ་བློ་བཏང་དུས་སྒང་ལ་ད་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། གཙོ་བོ་དེ་ཡུལ་གྱི་ཆ་ནས་མ་རེད། གཙོ་བོ་དེ་སོ་སོ་ཡུལ་ཅན་གྱི་ཆ་ནས། སོ་སོ་གི་བསམ་བློ་གང་ནས་ཕར་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡོང་གི་ཡོད་རེད། འོ་ན་སོ་སོ་བསམ་བློ་བཏང་སྟངས་ཀྱི་ཆ་ནས་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་སོ་སོ་དགའ་པོ་ཉེ་པོ་ལ་བདེ་པོ་ཡོང་ན་དགའ་བ། སྡུག་པོ་ཡོང་ན་མ་དགའ་བ་ཡོང་ཡ་དེ་ག་རེ་རེད། ཁོ་ཚོ་སོ་སོ་གི་སེམས་ལ་ཡང་གཅེས་ཤིང་། སོ་སོ་ཡིད་དུ་འོང་བ། སོ་སོ་གི་སེམས་ལ་ཡང་དཔེ་རྩ་བ་ཆེན་པོ་ཅིག་དང་། སོ་སོ་གི་སེམས་ལ་ཡང་ཁོ་ཚོ་ལ་ཅིག་ལྟ་སྟངས་དེ་ཧ་ཅང་གི་ཁོ་ཚོ་ལ་ཡང་ཅིག་དགའ་པོ་ཅིག་དང་དགའ་ས་ཅིག་དང་། སོ་སོ་གི་ཅིག་དེ་ལ་ཡང་དེ་ནི་སེམས་ཐག་ཉེ་པོ་ཅིག་གི་བསམ་བློ་བཏང་གི་ཡོད་སོང་ཙང་། དེའི་གི་ཐོག་ནས་སོ་སོ་གི་སེམས་ཐག་ཉེ་པོ་ག་འདྲ་ཅིག་བྱེད་གི་ཡོད་པ་ཡིན་ན། དེ་ཚོ་གི་ཕར་ཕྱོགས་དེ་ལ་བདེ་དང་སྡུག་བསྔལ་ཡོང་ན་སོ་སོ་གི་སེམས་ལ་ཡང་ཚོར་བ་དེ་སྐྱེ་ཐུབ་ཀྱི་ཡོད་རེད། བར་མའི་སེམས་ཅན་ལ་སོ་སོ་དེ་ཙམ་གྱི་སེམས་ཐག་ཉེ་པོ་དེ་མེད་སོང་ཙང་། ཁོ་ལ་སྡང་ཞིག་ཡང་ཡོད་མ་རེད་ལ། སེམས་ཐག་ཉེ་པོ་དེ་ཡང་མེད་སོང་ཙང་། ཁོ་ལ་སྐྱིད་སྡུག་ག་རེ་ཡོང་པ་ཡིན་ན་ང་ཚོ་བཏང་སྙོམས་རེད། ད་སོ་སོ་མ་དགའ་ས་གི་དགྲ་ཅིག་ལ་ཡང་ཨ་ནི་ཅིག་སྡུག་པོ་ཡོང་ན་ང་ཚོ་སེམས་ལ་དགའ་ཚོར་སྐྱེ་དགོས་ཡ་དང་། ཁོ་ལ་ཡང་སྐྱིད་པོ་བྱུང་ན་མ་དགའ་བ་སྐྱེ་དགོས་ཡ་དང་ག་རེ་རེད། དེ་སོ་སོ་གི་ཡིད་དུ་མ་འོང་བའི་ལན་པ་རེད། ཁོ་ལ་ལྟ་སྟངས་དེ་ཡིད་དུ་མ་འོང་བ་ཅིག་ལྟ་དགོས་རེད། སྡུག་པོ་ཅིག་ལྟ་དགོས་རེད། ཁོ་སྡུག་ཅག་ཡིན་པ་ཅིག་ལྟ་དགོས་རེད། འོ་དེའི་ཆ་ནས་ཁོ་ལ་ཡང་ཨ་ནི་ལྟ་སྟངས་དེ་དེ་འདྲ་ཅིག་རེད། སོ་སོ་གི་བློ་གི་ལྟ་སྟངས་ཀྱི་ཐོག་ནས། ལྟ་ཕྱོགས་ཀྱི་ཐོག་ནས་འོ་དེ་འདྲ་ཅིག་མ་འདྲ་བ་གསུམ་ཡོང་གི་ཡོད་རེད། ད་དེ་འདྲའི་མ་འདྲ་བ་གསུམ་ཡོང་གི་ཡོད་སོང་ཙང་། ད་དེ་ག་རེ་རེད་ཟེར། ཕར་ཕྱོགས་སེམས་ཅན་ངོས་ལ་འགྱུར་བ་བཏང་ཡ་ཅི་ཡོད་མ་རེད། དགྲ་དང་གཉེན་བཟོ། གཉེན་དང་དགྲ་བཟོ། དེ་ནི་བར་མའི་སེམས་ཅན་དུ། ཡང་ཡིན་ན་སེམས་ཅན་ཐམས་ཅད་བར་མའི་སེམས་ཅན་བཟོ་བཞག་ཡ་འགྲོ། སེམས་ཅན་ཐམས་ཅད་དུ་དགྲ་བཟོ་བཞག་ཡ་འགྲོ། སེམས་ཅན་ཐམས་ཅད་གཉེན་བཟོ་བཞག་ཡ་འགྲོ། དེ་འདྲའི་ཡུལ་གྱི་ཆ་ནས་དེ་འདྲའི་བཟོ་བཞག་ཡ་གང་ཡོད་མ་རེད་ད། བཟོ་ཐུབ་ཡ་ཡོད་མ་རེད་ལ། དེ་ནི་དེ་བཟོ་ཡ་ཡ་ཅི་ཡོད་མ་རེད། ད་ག་རེ་བྱེད་དགོས་དགོས་རེད་ཟེར་དུས་སྒང་། བཟོ་ཐུབ་ཡ་ཅིག་ཡོད་པ་དང་། སོ་སོ་གི་ཅིག་བྱས་ན་བྱེད་ཀྱི་ཡོད་པ་ཅིག་དང་། བཟོ་ཐུབ་ཡ་ཅིག་ག་རེ་ཡོད་རེད། ད་སོ་སོ་གི་བསམ་བློ་བཏང་ཕྱོགས་དེ་ལ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་རེད་ཟེར། ད་དོན་དག་དེ་རེད་ད། ད་བསམ་བློ་བཏང་ཕྱོགས་དེ་ལ་འགྱུར་བ་ག་ནས་བཏང་དགོས་ཀྱི་ཡོད་རེད་ཟེར་དུས་སྒང་། ད་བསམ་བློ་བཏང་ཕྱོགས་དེ་ལ་ཡང་འགྱུར་བ་བཏང་སྟངས་དེ་ལ་ཡང་རིམ་པ་ཡོད་རེད། རིམ་པ་མ་གཏོགས་ཅིག་སོ་སོ་གི་ཅིག་དེ་སྒོམ་དགོས་ཀྱི་རེད་ཟེར་ལམ་སང་དེ་དེ་ཚོགས། ཕར་ཕྱོགས་ཅིག་སྒོམ་དགོས་རེད་ཟེར་དེ་དེ་བཏགས། དེ་དེ་བཏགས། དེ་འདྲའི་འདྲ་བོ་མ་རེད། ཁོ་ནང་ཆོས་ཁོ་ཉམས་ལེན་བྱེད་སྟངས་དང་ཁོ་སེམས་ལ་འགྱུར་བ་བཏང་སྟངས་ཀྱི་རིམ་པ་ཡོད་རེད། ཁོ་གོ་རིམ་མཐུན་པ་ཅིག་གི་ཐོག་ནས་ཡོང་དགོས་ཡོད་སོང་ཙང་། བྱས་ཙང་ད་གི་གི་རྒྱུ་དྲུག་དེ་གི་ལ་ཉམས་ལེན་མ་བྱས་པའི་སྔོན་ལ། རྒྱུ་དྲུག་པོ་དེ་ལ་བློ་མ་སྦྱངས་པའི་སྔོན་ལ་ཡང་། དང་པོ་སྔོན་ལ་ཡང་སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་དེ་སྒོམ་དགོས་ཀྱི་ཡོད་རེད་ཟེར། ད་དེ་སྐད་ཆ་དེ་ཞུ། ད་བཏང་སྙོམས་སྒོམ་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་པ་ཟེར་བ་རེད་ད། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་འདུག་རང་ཕྱོགས་ལ་ ཆགས་ཞེན། དཔེར་ན། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་ཞེན་བྱེད་པ། དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་ཁོ་ལ་ཡང་ཁོང་ཁྲོ་བྱེད་པ། འོ། དེ་འདྲས་མེད་པ་བྱས་ནས་སོ་སོ་གི་བློ་དེ་ཆ་མཉམ་གྱི་ཐོག་ནས་བཞག་ཐུབ་པ་ཅིག་དང་པོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ། ད་དེ་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་། ད་ལྟ་ང་ཚོ་སེམས་དེ་དེ་འདྲའི་གི་ཁོད་སྙོམས་པོ་ཅིག་མེད་པ་དེ་ག་རེ་གིས་བྱེད་པ་རེད་ཟེར་དུས་སྒང་ལ་ཡང་ཆགས་སྡང་གཉིས་ཀྱིས་བྱེད་ཀྱི་ཡོང་གི་རེད། བྱས་ཙང་ཆགས་སྡང་གཉིས་དེ་ཡུལ་ལ་བཞག་རྒྱུ་མི་འདུག་ཆགས་སྡང་གཉིས་དེ་སོ་སོ་གི་བསམ་བློ་སྒང་ལ་ཡོད་རེད་བ། སོ་སོ་གི་ནང་གི་བསམ་བློ་སྒང་ལ་ཡོད་པའི་གི་ལྟ་ཕྱོགས་ཅིག་ཆགས་བསྡད་ཡོད་རེད། ལྟ་ཕྱོགས་ཅིག་ཆགས་འོང་དུས་སྒང་ལ་དེའི་ཆགས་སྡང་གཉིས་ཀྱིས་སེམས་དེ་སེམས་ཅན་ལ་ལྟ་སྟངས་དེ་མཉམ་པོ་མེད་པ་བཟོ་གི་ཡོད་སོང་ཙང་། བྱས་ཙང་ཆགས་སྡང་གཉིས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་ཡང་སོ་སོ་གི་རྒྱུད་ཀྱི་ཆགས་སྡང་གཉིས་ལ་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་རེད། འོ་དེ་ཚོ། དཔེར་ན་ང་ཚོ་དང་པོ་འདི་འདྲ་ཅིག་བྱས་པ་ཡིན་ན། དཔེ་དེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ཟེར་དགོས། ཞིང་ཁ་དེ་འདྲ་བཏབ་པའི་སྐབས་ལ་ཡང་ཞིང་ཁ་ནང་ལོགས་ལ་ས་རྡོག་རྡོག་དང་རྩྭ་དང་ཤིང་དང་རྡོ་དང་དེ་འདྲ་ཡོད་པ་ཡིན་ན། དེ་ཚོ་གིས་ས་ཆ་དེ་ཁོད་སྙོམས་པོ་མེད་པ་བཟོ་གི་ཡོད་རེད་བ། ས་ཆ་དེ་ཁོད་སྙོམས་པོ་མེད་པ་བཟོ་གི་ཡོད་སོང་ཙང་། ངེས་པར་དུ་ས་རྡོག་རྡོག་ཡོད་ན་དེ་ཚོ་མར་ཞིབ་ཞིབ་རྡུང་དགོས་ཀྱི་ཡོད་རེད། རྡོ་ཡོད་ན་ཤིང་ཡོད་ན་དེ་ཚོ་ཚང་མ་དེ་ཕར་བསལ་དགོས་ཀྱི་རེད། ཕར་གཡུག་དགོས་ཀྱི་རེད། གཡུག་ནས་དེ་འདྲ་བྱས་ནས་ས་རྡོག་རྡོག་ཆེན་པོ་དེ་ཚོ་མར་ཞིབ་ཞིབ་བྱས་ནས་རྡུང་། དེའི་མགོ་ལ་ཆུ་བཀྲམ། དེ་འདྲ་བྱས་ནས་དེ་ནས་ས་ཆ་དེ་ཕར་དེ་འདྲ་བྱས་ནས་ཁོད་སྙོམས་པོ་བྱས་བཞག་པ་ཡིན་ན། དེ་ནས་ཕ་རི་ཚེ་དེའི་ནང་ལ་མེ་ཏོག་བཏབ་པ་ཡིན་ན། འབྲས་བཏབ་པ་ཡིན་ན། ནས་བཏབ་པ་ཡིན་ན། འབྲུ་ག་འདྲ་ཅིག་བཏབ་པ་ཡིན་ན་སྤུས་དག་པོ་དེ་འདྲ་སྐྱེ་གི་རེད། འོ་བྱས་ཙང་འབྲུ་དང་མེ་ཏོག་དང་དེ་འདྲ་སྐྱེ་བ་ལ་སྔོན་ལ་ཡང་ས་ཆ་དེ་ཁོད་སྙོམས་པོ་བཟོ་དགོས་ཀྱི་འདུག་ཨ། དེ་དཔེ་རེད། དེ་ནང་བཞིན་གྱི་ང་རང་ཚོ་གི་རྒྱུད་ལ་ཡང་ད་ལྟ་ལོ་ཏོག་དང་མེ་ཏོག་ལ་སོགས་པ་དང་འདྲ་བའི་བྱང་ཆུབ་ཀྱི་སེམས་དང་། ད་དེའི་གི་རྒྱུ་རྒྱུ་འབྲས་མན་ངག་བདུན་ལ་སོགས་པའི་ཉམས་ལེན་སྤུས་དག་པོ་ཅིག་སོ་སོ་གི་སེམས་རྒྱུད་ལ་སྐྱེས་པ་ལ། སོ་སོ་གི་སེམས་རྒྱུད་དེ་དག་གི་ས་ཞིང་ནང་བཞིན་དུ་ཆགས་བསྡད་ཀྱི་ཡོད་སོང་ཙང་། ས་ཞིང་ནང་བཞིན་གྱི་ཁོད་སྙོམས་པོ་བཟོ་དགོས། དེའི་ནང་ལ་ཡང་རྩྭ་དང་ཤིང་དང་རྡོ་དང་དེ་ས་རྡོག་རྡོག་ཡོད་པ་ནང་བཞིན་གྱི་ཆགས་སྡང་ལ་སོགས་པའི་དེ་འདྲ་གི་རྣམ་རྟོག་ངན་པ་དེ་ཚོ་ཕར་ཤུགས་ཆུང་རུ་བཏང་ཡ་དང་། འོ་དེ་ནི་ག་རེ་ཟ་ཉུང་རུ་བཏང་ཡ་དང་། འོ་དེ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲ་བྱེད་པ་ལ་ཡང་ག་འདྲ་བྱེད་དགོས་ཀྱི་ཡོད་རེད། སོ་སོ་གི་གཉེན་འདི་ད་ག་རང་གཉེན་རེད། དངོས་པོ་གནས་སྟངས་ལ་ད་ཁོ་གཉེན་རེད་ཟེར་ནས། ང་ཚོ་དཔེར་ན་ཤ་ཁྲག་གི་འབྲེལ་བ་ཡོད་པ་ལ་སོགས་པ་དེ་འདྲ་གི་ད་སོ་སོ་གི་གཉེན་རེད། དགའ་པོ་ཉེ་པོ་ཡིན་ན་ཁོ་ར་དགའ་པོ་ཉེ་པོ། ང་ཚོ་འཇིག་རྟེན་གྱི་ཐ་སྙད་ཀྱི་ཐོག་ནས་སོ་སོ་གི་གཉེན་ད་ག་རང་རེད། ད་ལྟ་ང་ཚོ་གཉེན་ལ་ཆགས་པའི་ཆགས་པ་དེ་འགོག་འོང་དུས་སྒང་ལ། གཉེན་ཡིན་པར་འཛིན་པའི་འཛིན་པ་དེ་ཡ་ཕར་བཀག་དགོས་རེད་པས། དེ་བཀག་དགོས་ཀྱི་མ་རེད། ཁོ་གཉེན་ཡིན་པར་འཛིན་པའི་འཛིན་པ་དེ་ད་ག་རང་བློ་དོན་མཐུན་ཡིན་སོང་ཙང་ཁོ་ད་ག་རང་བཞག་དགོས། དེ་བཀག་དགོས་ཀྱི་མ་རེད། འོ་ན་རྣམ་རྟོག་གི་མཐའ་བཀག་དགོས་ཀྱི་རེད་ཟེར་ཏེ་ག་རེ་བཀག་དགོས་རེད་ཟེར། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཆགས་ཞེན་ཤུགས་ཆེན་པོ་བྱེད་ཡོང་གི་འདུག་ཨ། འོང་། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་དཔེ་ཚད་ལས་བརྒལ་བའི་དེ་ལ་ཡང་ཆགས་ཞེན་བྱེད་ཡ། འོ་དེ་ཆགས་པའི་མཐའ་དེ་བཀག་དགོས་ཀྱི་ཡོད་རེད། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ང་ཚོ་དེ་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཅིག་དེ་བཀག་དགོས། ཆགས་པ་དེ་བཀག་དགོས་རེད་མ་གཏོགས་གཉེན་ཡིན་པ་འཛིན་པའི་འཛིན་པ་དེ་བཀག་རྒྱུ་ཡོད་མ་རེད། དེ་བཀག་ཐུབ་ཡ་མ་རེད་ལ་དེ་བཀག་ཡ་ཡོད་མ་རེད། གཅིག་བྱས། མཐའ་གཅིག་དེ་དེ་རེད། ད་མཐའ་གཅིག་དེ་ག་རེ་རེད་ཟེར་དུས་སྒང་སོ་སོ་གི་དགྲ་རེད། མ་དགའ་ས་རེད། སོ་སོ་གི་དགྲ་ཡིན་ན་རེད། མ་དགའ་ས་ཡིན་ན་རེད། དོན་དག་ཕར་ཕྱོགས་དེ་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་སོང་ཙང་སོ་སོ་གི་དགྲ་ཟེར། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་སྟེང་ནས་ཁོ་དགྲ་རེད། འོ་ན་དེ་དགྲ་ཡིན་པ་འཛིན་པའི་འཛིན་པ་དེ་བཀག་ཡ་རེད་པས་ཟེར་ན། དེ་དགྲ་ཡིན་པ་འཛིན་པའི་འཛིན་པ་དེ་བཀག་ཡ་ཡོད་མ་རེད། དེ་ཁོ་དངོས་ཡོད་གནས་སྟངས་རེད། ཁོ་ང་ལ་དེ་ནི་བར་ཆད་བྱེད་ཀྱི་ཡོད་པ། ང་ལ་གནོད་པ་སྐྱེལ་གྱི་ཡོད་སོང་ཙང་ཁོ་དགྲ་ད་ག་རང་རེད། ཁོ་དགྲ་ཡིན་པ་འཛིན་པའི་འཛིན་པ་དེ་བཀག་ཡ་ཡོད་མ་རེད། འོ་ན་ད་ག་རེ་བཀག་དགོས་རེད་ཟེར་ནས། མཐའ་དེ་ག་རེ་དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཧ་ཅང་གི་དཔེ་ཁོང་ཁྲོ་ཤུགས་ཆེན་པོ་བྱེད་ཀྱི་འདུག་འོ་དེ་བཀག་དགོས་རེད། དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཡང་ཁྲོ་བ་ཤུགས་ཆེན་པོ་བྱེད་ཀྱི་འདུག་ཁོང་ཁྲོ་ཤུགས་ཆེན་པོ་བསྟེན་གྱི་འདུག་དེ་འདྲའི་གི་ཁོང་ཁྲོ་དེ་བཀག་དགོས་ཀྱི་ཡོད་རེད། བྱས་ཙང་ཆགས་པའི་མཐའ་དང་ཁོང་ཁྲོ་གི་མཐའ་གཉིས་དེ་བཀག་པ་ཡིན་ན། དེ་ནི་ག་རེ་ཡོང་ཐུབ་ཀྱི་རེད་ཟེར་དུས་སྒང་། དེ་འདྲའི་གི་ཆགས་སྡང་གཉིས་ཀྱི་མཐའ་དེ་བཀག་འོང་དུས་སྒང་ལ། དེ་ནི་སེམས་ཅན་ཐམས་ཅད་ལ་ལྟ་སྟངས་དང་གཅིག་པ་སླེབས་ཐུབ་ཀྱི་རེད། དེ་ནི་ཉེ་རིང་ཆགས་སྡང་དང་བྲལ་བ་ཟེར་ཡོང་ཐུབ་ཀྱི་རེད། ཉེ་རིང་ཆགས་སྡང་དང་བྲལ་བ་དེ་ཡོང་སོང་ན། དེ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་བཏང་སྙོམས་ཟེར་ཡ་དེ་སྒོམ་ཐུབ་རེད། སོ་སོ་གི་སེམས་དེ་ཁོད་སྙོམས་པོ་སེམས་ཅན་ཚང་མ་ལ་ཡང་ཁོ་ལྟ་སྟངས་གཅིག་པ་ཅིག་ཡོང་ཐུབ་ཡ་ཅིག་ཡོང་གི་རེད། དེ་ཡོང་ཐུབ་འོང་དུས་སྒང་ལ། དེ་ནི་དེའི་སྒང་ལ་ཡང་དེ་ནི་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ་དེ་ཚོ་སོ་སོ་གི་བསམ་བློ་སྒང་ལ་སྐྱེས་པ་ཡིན་ན། སོ་སོ་གི་བསམ་བློ་དེ་ལས་སུ་རུང་བ་ཟེར་ན་མི་འདུག་སོ་སོ་གི་བསམ་བློ་དེ་དགེ་བའི་ལོ་ཏོག་དང་དེ་འདྲའི་གི་དེ་ནི་དཔེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ། རྒྱུ་འབྲས་མན་ངག་བདུན་ཟེར་ན་མར་ཤེས་དྲིན་དྲན་ལ་སོགས་པ་སྐྱེ་རུང་བ་གི་གཞི་གཅིག་ཆགས་ཚར་རེད་པ། སྐྱེ་རུང་བ་གི་གཞི་གཅིག་ཆགས་ཚར་དུས་སྒང་ལ་དེ་ནི་ཏག་ཏག་ཅིག་ཡོང་། འོ་དེ་རེད། འོ་དེ་རེད། ཡ་ད་དེ་གསུང་དགོས་རེད། ད་དེ་འོ་དེ་ནས་དེའི་སྔོན་ལ་ཡ་དེ་ནས་བཏང་སྙོམས་སྒོམ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་དེ་རེད། དེ་ནས་སེམས་བསྐྱེད་བསྒོམ་པ་ལ། ད་སྔ་མ་སྔ་མའི་རྒྱུ་དང་ཕྱི་མ་ཕྱི་མ་འབྲས་བུ་ཡིན། དེ་ནས་སྔ་མ་སྔ་མ་དེ་ནས་བཏང་སྙོམས་སྒོམ། དེ་ནས་མར་ཤེས་ཀྱི་སེམས་ཅན་ཐམས་ཅད་མར་ཤེས་པ། མར་ཤེས་པ་དེ་དྲིན་དྲན་གྱི་རྒྱུ་རེད། དྲིན་དྲན་དྲིན་གཟོ་གི་རྒྱུ་རེད། དྲིན་གཟོ་ཡིད་འོང་གི་བྱམས་པའི་རྒྱུ་རེད། ཡིད་འོང་གི་བྱམས་པ་སྙིང་རྗེ་ཆེན་པོའི་རྒྱུ་རེད། སྙིང་རྗེ་ཆེན་པོ་དེ་ལྷག་བསམ་གྱི་རྒྱུ་རེད། ལྷག་བསམ་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ། འོ་དེ་ནས་ཆགས་ཀྱི་ཡོད་རེད་གསུངས་པ། ཡང་བདག་གཞན་མཉམ་བརྗེ་ཡི་སྒོ་ནས་སྒོམ་ཚུལ་ལ། བདག་གཞན་མཉམ་པ་དང་། དེ་ནི་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བའི་བསམ་པ་དངོས། འོ་ད་དེ་ལ་ས་བཅད་མང་པོ་ཞིག་འདུག་དེ་ལ་བརྟེན་ནས་གཏོང་ལེན་སྒོམ་པ་བཅས་ཡོད་པ་ལས། ག་རེ་འདུག་ད། འོ་རེད། ད་ཡང་དེ་རེད། ད་མ་རེད། དེ་ནི་མ་བྱས། ད་དེ་རིང་དེ་བཞག་ན་མ་གཏོགས་ད་ཁོ་དུས་ཚོད་ཁོ་རང་དེ་འདྲའི་འགྲོ་གི་རེད། འོ་དེ་ནི་ཡང་སང་ཉིན་ནས་དེ་ནི་མ། འོ་དེ་ནི་ཞུ་གི་ཡིན། ད་དེ་བྱང་ཆུབ་ཀྱི་སེམས་སྒོམ་ཚུལ། འོ་རེད། ད་སང་ཉིན་ཡོད་མ་རེད་པ། ད་འོ་དེ་ནི་གནངས་ཉིན་ནས་ཡང་འོ་དེ་ནི་མ་ཞུ་གི་གང་ཐུབ་ཐུབ་ཞུ་གི་ཡིན། ལགས་སོ། དེ་ནི་རྣམ་པ་ཚོ་འདི་རྒྱལ་བ་རིན་པོ་ཆེ་འདི་སྤྱོད་འཇུག་འགྲེལ་པ་འདི། འོ་དེ་དེབ་དེ་ཡོད་པ་ཡིན་ན་འདི་413་ནས་དེ་འདྲ་འོ་གསུང་གི་འདུག་དེ་ནི་དཔེ་ཡག་པོ་འདུག་འོ་དེ་འདྲ་ཀློག་གནང་རོགས་གྱིས། ལགས་སོ།